ད་འདི་འཇར་མ་ནི་གི་ས་ཆ་ལ་ནི་ང་ཚོ་གི་ད་རེས་བདེན་པ་ར་སྤྲོད་བྱས་དང་བྱེད་བཞིན་པ་རེད། དེ་ནི་གི་ད་རེས་མི་མང་པོ་ཞེ་དྲག་འདུག་ཕ་ཆ་ཚུ་ཆ་ཚང་མ་ལ་ཡ་ཟས་ཞེ་དྲག་རྒྱག་སོང་། ད་དེ་ནི་ད་བདེན་པ་ར་སྤྲོད་མཇུག་གནད་དུ་འཁྱོལ་ཡས་ཀྱི་རེ་བ་དང་སྨོན་ལམ་ཡོད་རེད། ད་དེ་ནི་རྒྱལ་བ་རིན་པོ་ཆེ་དེ་ནི་བྱས་ཏེ། ཨོ་ད་འདི་ནི་དམ་ཚིག་གཅིག་པའི་རྡོ་རྗེ་སྤུན་གྲོགས་རྣམ་པ་ཚོ་རེད། དེ་ནས་ད་རེས་འཇར་མ་ནི་གི་ས་ཆ་འདི་ལ་ད་འ་ཆད་འུ་ཐུག་གི་གནས་ལ་ཨ་ནི་འདི་འདྲ་ཅིག་ཆགས་བྱས་ནས་ཨ་ནི་སྐད་རྒྱག་དང་རྒྱག་བཞིན་པར་བདེན་པའི་ར་སྤྲོད་བྱེད་ཀྱི་ཡོད་རེད། ཨ་ནི་འཇར་མ་ནི་གི་ས་ཆ་ཕ་རན་ཕོར་ལབ་ས་དེ་ལ་རེད། བོད་རིགས་སྤུན་ཟླ་མང་པོ་ཞེ་དྲག་ཡོད་ལ། དེ་ནས་ཕྱི་རྒྱལ་སྤུན་ཟླ་ཡང་མང་པོ་ཞེ་དྲག་ཡོད། ཨ་ནི་ཚང་མ་ལོག་གི་རྡོག་རྩ་གཅིག་ཏུ་སྒྲིལ་བྱས་ཨ་ནི་བདེན་པ་ར་སྤྲོད་བྱེད་ཀྱི་ཡོད་རེད་ལ། དངོས་གནས་རང་གི་མི་མང་གི་དགོངས་ཚུལ་ག་རེ་ཡོད་མེད་དེ་ཚོ་བགྲོ་གླེང་འདྲ་པོ་ཞིག་བྱས་ནས་སྐད་ཆ་འདྲ་པོ་བཤད་ཀྱི་གོ་སྐབས་ཙམ་ཞིག་སྤྲད་ཀྱི་མ་རེད། ཡིན་གཅིག་མིན་གཅིག་གི་དེ་ནས་དང་པོ་ནས་མི་ཚོ་རྩ་མེད་རང་བཟོ་ཡ་གི་བསམ་བློ་བཏང་བ་འདི་ཁོ་ཚོ་ཁྱོད་རང་དགོངས་ཚུལ་ག་རེ་ཡོད། སྤྱི་བཏང་གི་ང་དེ་ཅིག་ཡུ་རོབ་ཀྱི་སྤྱི་འཐུས་ཅིག་རེད་ལ། ཡིན་ན་ཡང་ངས་ཡུ་རོབ་སྤྱི་འཐུས་ཡིན་པ་སོང་གི་བོད་པ་ཚང་མས་ཀྱི་བསམ་ཚུལ་ངས་མཚོན་ཐུབ་ཀྱི་མ་རེད། ང་ཚོ་སྤྱི་འཐུས་གྲོས་ཚོགས་ཚུགས་ཀྱི་ཡོད་རེད། འདི་ལ་སྤྱི་འཐུས་ནང་ལ་ཆོལ་ཁ་ཆོས་ལུགས་ཡོད་རེད་ལ། ལུང་ཚན་འདྲ་མི་འདྲ་ཡོད་རེད། ཁོ་རང་ལྟ་བ་འཁྱེར་སྟངས་འདྲ་མི་འདྲ་ཡོད་རེད། དེ་འདྲ་ས་ནས་མང་པོ་ཞིག་ཡོད་རེད། ཆོས་དད་རང་མོས་འགྲོ་བ་མིའི་ཐོབ་ཐང་འདི་ཚོ་རྒྱ་ནག་གཅིག་མིན་ང་ཚོ་སྐད་ཆ་ཡོད་རེད་བ། སྤྱི་བཏང་རེད། ཁྱེད་རང་ཚོ་ཡིན་ནའི་ད་རེད། འདི་ཡིན་དུས་ད་ང་དེ་ཁྱེད་རང་ཚོ་ལ་ཁ་གཏད་བཅག་སླེབས་ཡོད་མ་རེད། ང་ཚོ་བོད་པ་ཡིན་པའི་ཆ་ནས་དངོས་གནས་ང་རང་ཚོ་ད་ལྟ་བར་དུ་གཞིས་བྱེས་བོད་མི་ཡོངས་ང་རང་ཚོ་དེ་ཡུ་རོབ་ཨ་རི་ཡོད་ཚད་བོད་པ་ཡོད་པ་ཚང་མ་ལོ་སུའི་བཀའ་དྲིན་བྱས་ནས་དང་པོ་སླེབས་ཡོད་རེད། བཀའ་དྲིན་རྗེས་དྲན་བྱས་ནས་དེ་རྒྱལ་བ་རིན་པོ་ཆེ་གི་ཁོང་གི་དགོངས་པ་བཞེས་སྟངས། ཁོང་གི་ད་ཅིག་ཕྱག་ལས་གནང་སྟངས། ཁོང་གིས་འཛམ་བུ་གླིང་ལ་དངོས་གནས་ཅིག་གི་ཞི་བདེ་བསྐྲུན་ཡག་ཆེད་དུ་བཀའ་སློབ་གནང་རྗེས་ང་ཚོ་དད་པ་བྱེད་ཅིང་ང་ཚོ་བོད་པ་ཡིན་བྱས་བྱས་དུས་ཚོད་སླེབས་བསྡད་པ་དེ་གཅིག་ང་ཚོ་མ་བརྗེད་པ་གནང་དགོས་ཡོད་རེད། དེ་གཅིག་བྱས། དེ་རྗེས་ད་འདི་རྗེས་ལ་ང་རང་ཚོ་ད་དོལ་རྒྱལ་ཤུགས་ལྡན་བསྟེན་ཡག་དེ་ང་ཚོས་སྤྱི་བཏང་གི་བསྟེན་ཆོག་གི་མ་རེད་ཅེས་མཐའ་གཅིག་ཏུ་བཀག་བཞག་པ་ཁྱོན་ནས་ཡོད་མ་རེད་པ། ད་ཡིན་ན་ཡང་ང་རང་ཚོ་ 17་རིང་གི་རིང་ལ་ང་མི་ལོ་17་རིང་གི་ལ་རྒྱ་གར་བཙན་བྱོལ་གྱི་འོག་མ་ལ་བསྡད་མྱོང་རེད་པ། ང་ཚོ་ཡིན་ན་ཡང་ཁྱོན་ནས་ ཤུགས་ལྡན་མ་བསྟེན་ཡོད་རེད། ཤུགས་ལྡན་བསྟེན་པ་ཡིན་ན་ཤུགས་ལྡན་མ་ཉན་མ་བསྟེན་ཉིན་ཞིག་ཨ་ནི་ཆོས་ཟང་ཟིང་གི་འབྲེལ་བ་བྱེད་པ་རེད་ཟེར་ཚོད་སོང་རེད་པ། རེད་པ་ཡ། ད་འདི་ཆོས་ཟང་ཟིང་འདི་ཁྱེད་རང་དགོངས་པ་བཞེས། མ་རེད་འདི་ཅི། ཆོས་ཟང་ཟིང་གི་འབྲེལ་བ་བྱེད་པའི་ ནང་བཞིན་མ་རེད་འདི་ བཙན་བྱོལ་གཞུང་གི་རེད་པ། བཙན་བྱོལ་གཞུང་གི་ཆོས་དང་སྲིད་ཀྱི་དབང་ཤུགས་གང་ལ་ཡང་ཐུགས་ཐག་གཅོད་མེད་པ་བཟོས་རེད་པ། བསྟེན་མ་ཆོག་པ་དང་ཨ་ནི་སྤྱི་ཚོགས་ནས་ཕུད་དགོས་ཀྱི་ཡོད་པ་གནས་སྟངས་ཅི་ཡང་མ་རེད། ད་ང་རང་ཚོ་རྒྱལ་བ་རིན་པོ་ཆེ་ལ་ནི་ཕར་ཚུར་ཕེབས་དུས་སྐད་འབོད་བྱེད་ཡ་དང་རྒྱལ་བ་རིན་པོ་ཆེ་ལ་ངོ་རྒོལ་གནང་ཡ་བྱེད་རེད་པ། ད་འདི་ང་ཚོ་བོད་པ་ཡོངས་ཀྱི་བོད་པའི་གཞིས་བྱེས་བོད་མི་ཚང་མ་གི་སེམས་ནང་ལོགས་ལ་ཨ་ཧ་བསམ་བྱས་བློ་ཕམ་ཅིག་ཡོང་གི་ཡོད་རེད། ད་སོ་སོ་སོ་བསྟེན་བསྡད་པ་ཡིན་ན་གནད་འགག་ཅི་ཡོད་མ་རེད། ལགས་སོ་ལགས་སོ། ཕྱི་ལོ་ཧ་མི་རོགས་དེ་ཕྱི་ལོ་2008་ཡི་བར་དུ་ང་ཚོ་བོད་པ་གི་རང་གི་ཨ་ནི་ཤུགས་ལྡན་བསྟེན་ཏེ་རྒྱལ་བ་རིན་པོ་ཆེ་ག་རེ་གསུངས་པ་ཡིན་པ་ང་ཚོ་གོ་བསྡད་རེད་པ། ཕྱི་ལོ་2008་ཀྱི་རིང་ལ་ནི་ག་སོ་སོ་སོ་བོད་པ་ཡིན་པའི་ཆ་ནས་རོ། ཆོས་རིག་གཞུང་ཚང་མ་ཐམས་ཅད་གཅིག་པ་ཡིན་པའི་བོད་པའི་གི་སྤྱི་ཚོགས་དེ་ནང་ལ་ཆོས་ཟང་ཟིང་གི་འབྲེལ་བ་ཅན་ཡིན་པ་དེ་ཡིན་དུས་སྐོར་ལ་ད་ང་ཚོ་བོད་པའི་ནང་ལོགས་ནས་བཤད་ས་ཡོད་མ་རེད། ད་ང་ཚོ་འདི་འདྲ་གཅིག་པ་མ་ཤེས་ན་ག་འདྲ་ཤེས་དགོས་རེད། ད་འོ་ན་ང་ཚོ་གི་མི་རབས་རོ། ང་ཚོ་མི་རབས་ཚང་མ་ཐམས་ཅད་མ་རྫོགས་བར་དུ་ང་ཚོ་བོད་པའི་མཉམ་དུ་ཆོས་ཟང་ཟིང་གི་འབྲེལ་བ་ཅན་ང་ཚོ་བསྡད་དགོས་རེད། ད་འདི་ བསྡད་དགོས་རེད་ཟེར་གསུངས་པ་རེད། མ་རེད། ད་འདི་བསྡད་དགོས་རེད། བསྡད་དགོས་རེད་མ་རེད། ད་འདི་ཐག་ཆོད་དེ་ང་རང་ཚོའི་སེམས་ལ། བཀྲ་ཤིས་བདེ་ལེགས། ད་དགེ་ལྡན་བསྟན་སྲུང་ཚོགས་པ་གི་ཚོགས་གཙོ་ཨ་ནི་བཀྲ་ཤིས་དོན་གྲུབ་ལགས་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། དེ་ནས་ད་རེས་ཨ་ནི་འཇར་མ་ནི་གི་ས་ཆ་འདི་ལ་འཛམ་གླིང་རྒྱ་ཡིག་ཤུགས་ལྡན་ཚོགས་པ་ལ་ཡ་ཅིག་ཟུང་འབྲེལ་གྱི་ཐོག་ལ་ཨ་ནི་བདེན་པའི་འབོད་སྒྲ་འདུག་སེ་བྱས་ནས་འགྲོ་བསྡད་ཀྱི་ཡོད་རེད། དེ་ནས་ད་ཁྱོད་རང་ལ་གྲོགས་ཞུ་ཡ་ཅིག་ལ་ཡ་ཨ་ནི་བདེན་པའི་གི་ཁ་སུ་གུར་ད་ར་སྤྲོད་ཟེར་ནས་མི་འདུག་ཏཱ་ལའི་བླ་མ་ལ་ཡ་ཅིག་རེ་སྐུལ་མ་ཚ་བཅའ་ཐེངས་མང་པོ་ཞེ་པོ་ཞུ་བ་རེད་ར། དེ་ནས་ད་ཁ་སུ་གུར་ད་དེ་ལས་ཨ་ནི་ཅིག་འགྲོ་སོང་དང་གང་ཅི་གི་ཐོག་ལ་ཡ་ཅིག་ཁྱོད་རང་ཡིན་ནའི་བཅའ་ཐེངས་མང་པོ་དེ་བྱས་ནས་དཀའ་ལས་རྒྱག་པ་རེད། དེ་ལ་ཡ་ཅིག་ཁ་སུ་གུར་ད་ནུས་པ་མ་སོང་ན་ག་ཚོད་ཅིག་ཐོན་ཡོད་རེད་བསམ་གི་འདུག་དེའི་སྐོར་ཨ་ནི་འགྲེལ་བཤད་རོབ་ཙམ་རྒྱག་རོགས་གནང་ཞུ་ཡ་ཡིན། དམངས་ཁྲོད་ཁ་བརྡ་གི་གསན་གཟིགས་གནང་མཁན་ཚང་མ་ལ་དེ་ནས་ད་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དེ་ནས་ད་ལྟ་ཁྱོད་རང་གོང་དུ་གསུངས་སོང་བ་རེད། ད་ང་ཚོ་དེ་ད་ལྟ་བར་དུ་ཡུ་རོབ་ལ་ཡ་བདེན་པ་ར་སྤྲོད་ཀྱི་ལས་འགུལ་དེ་ཐེངས་མ་བདུན་པ་དེ་ཆགས་ཀྱི་ཡོད་རེད་པ། ད་དེ་ཐེངས་མ་བདུན་པ་དེ་ག་རེ་རེད་ཟེར་ལབ་ན། ད་དེ་མི་མང་རང་གི་ལས་འགུལ་ཐེངས་མ་བདུན་པ་དེ་ཆགས་ཀྱི་ཡོད་རེད་པ། དེ་འདྲ་ཡིན་དུས་སྐོར་ལ་ད་ང་ཚོ་གི་དམིགས་སུ་བཀར་ནས་ཞུ་ཡ་གཅིག་ལ་ག་རེ་རེད་ཟེར་ན། ད་ད་རེས་སྤྱི་བཏང་གི་ང་ཚོ་གི་ད་ལྟ་བདེན་པའི་ར་སྤྲོད་དེ་རྒྱལ་བ་རིན་པོ་ཆེ་ཁོ་རང་ཁ་སང་ཁོ་རང་རང་གི་མདུན་ལ་རེད་པ། ཨ་ནི་གསལ་པོ་བྱས་ནས་དེ་ནི་ཁ་སང་བདེ་སྲུང་ལས་ཁུངས་གཙོ་བོ་བྱས་པའི་ཚང་མ་གི་མི་ཉུང་ཤས་ཅིག་རེད། ཁོ་ཚོ་ལ་དཀའ་ངལ་ཡོད་མ་རེད། མི་རེ་ལོ་གཅིག་གཉིས་གཅིག་གིས་ད་ག་ཚོད་ཅིག་གི་ཆབ་སྲིད་ཀྱི་བེད་སྤྱོད་དང་ཡང་ན་མི་གི་ཨ་ནི་ཁ་སང་གི་རེད། ད་སྐད་ཆ་ལ་ཉན་ནས་དེ་འདྲ་བྱས་ཡོད་རེད་མ་གཏོགས་དེ་འདྲ་གང་ཡོད་མ་རེད་ཟེར་ནས་ད་མང་པོ་ཅིག་བཤད་ཀྱི་ཡོད་རེད་པ། དེ་ཡིན་ཙང་ད་ཁོ་རང་རང་གི་མིག་གིས་མཐོང་སོ་རང་ལ་ཡ་ད་ང་རང་ཚོ་བོད་མི་དེ་ལ་ཡ་ཨ་ནི་100ལྷག་ཙམ་ཅིག་བྱས་རེད་པ། ཨ་ནི་ཕྱི་རྒྱལ་མི་རིགས་ད་བརྒྱ་ཕྲག་ཁ་ཤས་ཅིག་དེ་གས་དེ་ཁ་སང་ཁོ་རང་རང་གི་མདུན་ལ་ད་མིག་གིས་མཐོང་སོ་ལ་རྡོ་སོ་ཅིག་རྒྱག་ཡ་གི་ད་གོ་སྐབས་འདྲ་པོ་ཅིག་བྱུང་བ་རེད། ད་དེ་ནི་རྒྱལ་བ་རིན་པོ་ཆེ་ཁོ་རང་བ་གཟིགས་ཡོད་རྒྱུ་རེད་བསམ་གི་འདུག་རེད་པ། དེ་ཅིག་བྱས། གཉིས་པ་དེ་ལ་ད་ང་ཚོ་ད་ལྟ་ཁྱོད་རང་གོང་དུ་ད་ནུས་པ་ག་རེ་ཐོན་གི་རེད་ཟེར་ལབ་རེད་པ། དངོས་གནས་བཤད་ན་ད་དེ་ནུས་པ་ཐོན་དང་མ་ཐོན་ཟེར་ང་ཚོ་གི་འགྲན་རྩོད་ཀྱི་སྐད་ཆ་དེ་འདྲ་གང་ཡང་མ་རེད། རེད་པ། བི་གེ་ང་ཚོ་གི་སྐད་འབོད་རྒྱག་མཁན་གྱི་མི་གང་མང་མང་བྱེད་ཡ་དང་ཕི་ནས་ང་ཚོ་ལ་ཁ་གཏད་བཅག་ཡ་དེ་ཨ་ནི་གང་བསྡུར་བསྡུར་བྱེད་ཡ་གི་ང་ཚོ་གི་བསམ་བློ་དེ་འདྲ་ཡོད་མ་རེད། ད་སུད་སི་ནས་སྐད་འབོད་བྱེད་པའི་སྐབས་ལ་ཡ་ཨ་ནི་ད་གནད་ཡོད་མི་སྣ་མང་པོ་ཅིག་རུག་རུག་ཞིག་འཛོམས་བྱས་རེད་པ། ཨ་ནི་ང་ཚོ་ཕར་ཚུར་གོ་བསྡུར་འདྲ་པོ་བྱས་ནས་ཨ་ནི་རྒྱལ་སྤྱིའི་ཆོས་དད་ཚོགས་པ་ལ་ཡིན་ནའི་གོ་བསྡུར་འདྲ་པོ་ཞུས་བྱས་རེད་པ། སྐད་ཆ་འདྲ་པོ་བཤད་བྱས། དེ་ནས་བོད་པའི་གི་ཐོག་ལ་ཡ་གཞོན་སྐྱེས་དེ་རིགས་ཀྱི་མི་བསམ་བློ་ཡོད་མཁན། ད་ག་ནང་བཞིན་བློ་གཟུ་བོར་གནས་པའི་ཟེར་ནས་མང་པོ་ཅིག་གིས་ད་ཨ་ལས་ཁྱོད་རང་ཚོ་དཀའ་ངལ་འདི་དངོས་ཡོད་གནས་ཚུལ་རང་རེད། བྱས་ཙང་དེ་འདྲས་ཀྱི་ཐོག་ལ་ཨ་ནི་ད་ཅིག་གསལ་པོ་ཞིག་ནས་ཟེར་བའི་རྒྱལ་བ་རིན་པོ་ཆེ་དང་དེ་ཚོ་ལ་ཡ་ཕར་ཅིག་ཡ་རང་རེ་བར་ཅིག་འཕྲོད་ཡོད་ན་ཡག་པོ་མེད་འགྲོ་ཟེར་མཁན་གྱི་བསམ་ཚུལ་ཞིག་མང་པོ་ཅིག་ཡོད་རེད། དེ་འདྲས་ཡིན་ཙང་དེ་འདྲས་ཀྱི་བསམ་ཚུལ་ལ་བརྟེན་ནས་གནས་སྐབས་ཀྱི་ད་བསམ་བློ་བཏང་ས་སུ་ནས་མི་འདུག་དེ་འདྲས་ཅིག་བཞག་ཡ་གི་རེ་བ་རེ་བ་ཞིག་ནས་ཟེར་འདུག་སེ་བྱས་པ་རེད། དེ་ལས་བརྟེན་པའི་གི་ང་ཚོ་ད་ཕྱི་ཟླ་7པའི་གི་ཨ་ནི་ད་རེས་ལས་འགུལ་འདི་གི་ཐོག་ལ་ས་གནས་ས་ཐོག་གི་འཐུས་མི་ཙམ་ཅིག་རེད་པ། རྒྱལ་སྤྱིའི་ཆོས་དད་ཚོགས་ས་གནས་ས་ཐོག་གི་འཐུས་མི་འདྲ་པོ་ཅིག་དེ་འདྲས་བྱས་ནས་ང་ཚོ་གི་འཆར་གཞི་འདྲ་པོ་ཅིག་དེ་བཏིང་བ་རེད། རེད་པ། ང་ཚོ་ལས་བྱེད་གྲོས་ཁ་ཞིག་རེད་དེ། དེ་ནི་ད་དེ་ལས་ལྡོག་སྟེ་བི་གེ་གར་ས་ཙི་ཏྲ་ལྷ་མོ་ཟེར་མཁན་གྱི་ཨ་ནི་པའི་དཔང་པོ་རྫུན་མ་དེ་འདྲ་ཁྲིད། རྐང་བཙུགས་ནས་པའི་སྤྱི་ཚོགས་འདི་ཡ་ཡང་བསྐྱར་ཡ་ཟང་ངེ་ཟིང་ངེ་བཟོ་ཡས་དེ་དག་ལ་ཨ་ནི་ལས་འགུལ་མང་པོ་ཞིག་སྤེལ་བ་ར་ང་ཚོ་མཐོང་བ་རེད་པ། དེ་དངོས་གནས་དྲང་གནས་ཀྱི་ཧམ་པ་ཧམ་བཤད་དེ་འདྲ་བྱེད་མཁན་གྱི་ད་སོ་སོ་གི་རང་ཉིད་ཀྱི་མི་ཚེ་བརྒྱུད་རིམ་གྱི་ནང་ལོགས་ལ་གང་བྱས་པ་ཚང་མ་ཐམས་ཅད་མིས་བྱས་པ་རེད་ཟེར་གྱི་དེ་འདྲ་གི་དཔང་པོ་རྫུན་མ་དེ་འདྲ་གི་རྒྱལ་བ་རིན་པོ་ཆེ་ཨ་ཆེ་འུ་ཐུག་དེ་འདྲ་ད་ཙི་ཏྲ་ལྷ་མོ་སོགས་ཀྱི་དཔང་པོ་ཁྲིད་དགོས་ཀྱི་དེ་འདྲ་སྤྱི་ཚོགས་ནང་དཀྲུག་ཤིང་ཅིག་བཟོས་པ་རེད་པ། དེའི་ཐད་གཉིས་ལ་ཡ་དཔེ་དངོས་གནས་ཤིན་ཏུ་ནས་ངོ་ཚ་དགོས་ཡ་གི་ང་རང་ཚོ་གི་སྤྱི་ཚོགས་ཁོ་རང་ལ་ཡ་ལྗིད་ཁོག་ག་ཚོད་ཡོད་མེད་མཐོང་དགོས་ག་རེ་ཟེར་ལབ་ན། ཨ་ནི་ཆོས་བརྒྱུད་ཁག་གི་བླ་ཆེན་དེ་ཚོ་རུག་རུག་བཟོས་ཅིག་བྱས་རོ། དེ་འདྲ་བཟོས་བཅུག་དེ་ནས་ཨ་ནི་པའི་ག་སོ་དེའི་ཐོག་ལ་བསྒྲགས་གཏམ་དེ་འདྲ་ཨ་ནི་ཆོས་དད་ལྷན་ཁང་གི་ཡིན་ཟེར་མཁན་གྱི་བསྒྲགས་གཏམ་དེ་འདྲ་སྤེལ་ཡོད་རེད། རེད་པ། ག་རེ་རེད། ཁོ་ཨ་ནི་ཕྱི་རྒྱལ་ལ་ཡིན་མཁན་བོད་པ་ཚོ་ལ་ཡ་ཨ་ནི་རྒྱལ་བ་རིན་པོ་ཆེ་ལ་སྐད་འབོད་བྱས་ཤག་བྱས་ཙང་ཁོ་ཚོ་ལ་ངོ་རྒོལ་ཡོད། ཁོ་ཚོ་ཨ་ནི་ཆོས་བརྒྱུད་ཆེན་མོ་ལྔ་དང་ཨ་ནི་པའི་ག་སོ་རེད། ས་བཀའ་ཐང་ས་ནི་གང་ཡང་ཁ་ཐུག་མེད་ཟེར་དེ་འདྲ་གི་དཔེ་ཤིན་ཏུ་ནས་ངོ་ཚ་ཡག་གི་སྐད་ཆ་དེ་འདྲ་བཤད་ཡོད་རེད་པ། དེ་ག་ནང་བཞིན་གྱི་དགེ་ལུགས་ཀྱི་ཨ་ནི་སྤྱི་པའི་ཡིན་ཟེར་ཡས་ཀྱི་མི་ཁ་ཤས་ཅིག་ལ་མི་བཏགས། རྒྱལ་བ་རིན་པོ་ཆེ་གིས་གང་བཤད་པ་ཁ་ཤས་ཅིག་མི་དེ་འདྲ་བྱས་ནས་ཟེར། ཨ་ནི་སྤྱི་པའི་དེ་ནག་པོ་དེ་འདྲ་བཟོས་ནས་ཨ་ནི་པའི་རྒྱལ་བ་རིན་པོ་ཆེ་ལ་གུས་བཀུར་ཞུ་ཞུ་མ་བྱས་ན་དགེ་ལུགས་པ་ལ་དྲང་དུ་ཚུད་ཀྱི་མེད་ཟེར་སྐད་ཆ་དེ་འདྲ་བཤད་ཡོད་རེད། དེ་ཚོ་པའི་དངོས་གནས་དྲང་བདེན་གྱི་པའི་ང་རང་ཚོ་དགེ་ལུགས་པ་ཡིན་ཟེར་ཟེར་ཚང་མ་ཐམས་ཅད་ངོ་ཚ་དགོས་ཀྱི་གནས་སྟངས་དེ་འདྲ་རེད་པ། ཏཱ་ལའི་བླ་མ་ཁོ་རང་དབུ་བཞུགས་ཐུག་ལ་རེད། ཏཱ་ལའི་བླ་མས་ག་རེ་ལབ་པ་རེད། དུས་རྒྱུན་རྗེ་བདག་ཉིད་ཆེན་པོ་གིས་རྗེ་རིན་པོ་ཆེ་ག་ས་བསྟན་པའི་གི་རྗེས་འཇུག་ཡིན་མིན་དེ་པུ་ཏི་ཏུ་ཅེ་བདག་པོ་རྒྱག་མིན་ལ་བལྟ་དགོས་རེད་ཟེར་གི་ཡོད་རེད། དེ་རིང་ཁ་སང་ཁོ་རང་རང་ལ་ཐུག་མི་འདུག་ག་ལ། རེད་པ། ཁོ་རང་རང་ལ་ཐུག་མི་འདུག་ག་ལ། ཁོ་རང་རང་ལ་དད་པ་ཡོད་པ་དང་ཡང་ན་ཁོ་རང་རང་ལ་གུས་བཀུར་ཞུ་ཞུ་བྱེད་མཁན་ཅིག་མེད་པ་ཡིན་ན་ཚང་མ་ཐམས་ཅད་དགེ་ལུགས་པ་ནང་སྤེལ་གི་ཡིན་ཟེར་དེ་འདྲའི་གི་ཁོ་ཐུག་མེད་དེ་འདྲ་ཟེར་དུས་སུ་ཐོབ་ཐང་ཡོད་རེད། རྒྱ་གར་ལུང་པ་ནང་བསྡད་པའི་གི་ཨ་ནི་ཆོས་ག་ས་ཚོགས་སྡེ་ཁག་ཁ་ཤས་ཅིག་རུག་རུག་བཟོས་དེ་རྒྱལ་བ་རིན་པོ་ཆེ་ཁོ་རང་གི་ཕར་ ཐད་ཀར་ཡོད། བསྐོ་བཞག་ཅིག་གི་མི་སྣ་ཁ་ཤས་ཅིག་གིས་ཨ་ནི་པའི་རྒྱལ་བ་རིན་པོ་ཆེ་གི་དཔང་པོ་ག་ས་རྒྱབ་སྐྱོར་ལ་བསྡད་ནས་དེ་འདྲའི་གི་ག་ས་སུ་གི་ཐོབ་ཐང་སྤྲད་རེད་དེ་ཚོ། སྤྱི་བཏང་ཁོ་རང་ཚོ་དེ་འདྲའི་བཤད་ཡས་ཀྱི་ཐོབ་ཐང་སུ་སྤྲད་རེད། སུ་གང་སུ་ཅིག་སྤྲད་མཁན་མེད་པ། རྒྱལ་བ་རིན་པོ་ཆེ་ཐད་ཀར་བསྐོ་བཞག་ཡོད་མི་དེ་ཚོ་རེད་བ། དེ་ཚོ་གི་དེ་འདྲ་བཤད་པ་ཡིན་ན་ང་ཚོ་སྤྱི་ཚོགས་དེ་ག་འདྲ་ཆགས་པ་རེད། ལྷག་པར་དུ་དེ་ནི་དགེ་ལུགས་པ་ཡིན་པའི་ཟེར་དེ་ཁོ་རང་ཚོ་གི་རྒྱ་གར་ནང་ཡོད་མཁན་གྱི་ཚོགས་སྡེ་ཁ་ཤས་ཅིག་གི་ལག་པ་ནང་ཡོད་པ་ཞིག་མ་རེད་བ། ཅེས་དང་དེ་འདྲའི་གི་རྒྱབ་སྐྱོར་བྱས་ནས་ཞེ་སྡང་མ་ཤེས། དེ་ཚོ་ཚང་མ་ཐམས་ཅད་ག་རེ་ཆགས་ཀྱི་ཡོད་རེད་ཟེར་ལབ་ན། མ་འོངས་པ་ན་རྒྱལ་བ་རིན་པོ་ཆེ་གི་ལོ་རྒྱུས་ནང་དེ་ཆགས་པ་རེད། ག་རེ་ཆགས་ཀྱི་ཡོད་རེད་ཟེར་ན། ཕྱི་རྒྱལ་ལ་མི་མང་པོ་ཞིག་གིས་སྐད་འབོད་བྱས་པ་རེད་ཟེར་བ། སྐད་འབོད་བྱས་པ་ལ་བརྟེན་ནས་ཨ་ནི་རྒྱལ་བ་རིན་པོ་ཆེ་ག་ལ་ལ་གུས་བཀུར་ཞུ་ཞུ་མ་བྱས་པ་ཡིན་ན། གང་ལྟར་བཀའ་དྲིན་ཆེ་ཞུ་བ་དེ་ལ་གུས་བཀུར་ཞུ་ཞུ་མ་བྱས་ན་དགེ་ལུགས་པ་ནང་སྤེལ་དགོས་ཡིན་ཟེར་ནས་དེ་འདྲ་གི་པའི་ཁོ་རང་གི་ཐད་ཀར་ཞིག་བསྐོ་བཞག་བྱས་བྱས་ཀྱི་མི་སྣ་དེ་ཚོ་བསྐོས་ནས་པའི་དགེ་ལུགས་པ་སྤྱི་པའི་གི་མི་ཁུལ་དེ་དེ་འདྲ་བྱས་པ་རེད་ཟེར། ནག་ཉེས་ཅིག་དེ་ཁོ་རང་ཆགས་དགོས་རེད་བ། དྲང་པོ་བཤད་ན་དེ་འདྲ། ད་དེ་འདྲའི་གི་བསྒྲགས་གཏམ་མང་པོ་སྤེལ་དེ་ངའི་འདི་གོ་ལ་ད་རེས་ཡང་བསྐྱར་དུ་དཀའ་ངལ་དེ་འདྲ་བཤད་ཡས་ཀྱི་དོན་དག་ལ་མི་མང་གི་ལས་འགུལ་སྤེལ་དགོས་ཡས་ཀྱི་འདུག་སེ་ཆགས་སོང་ཟེར་ནས་བརྗོད་རིམ་གཅིག་ད་དང་པོ་དེ་ཡིན། ད་མང་པོ་རེ་ཆགས་འགྲོ་སོང་། ལགས་སོ། དེ་ནི་ད་ལྟ་ཁྱེད་རང་གིས་བཤད་པ་ནང་ལོགས་ལ་ག་རེ་ཟེར་དགོས་རེད་ད། ང་ཚོ་གི་ཕྱི་རྒྱལ་ལ་སྐད་རྒྱག་མཁན་དེ་ཚོ་གི་རྣམ་པ་ཡག་པོ་མི་འདུག་ཟེར། བོད་པའི་ནང་ལོགས་ལ་ཡང་བསམ་ཤེས་ཐུབ་མཁན་དེ་ཚོ་གི་རེད་བ། ཨ་ནི་དེ་ལས་དྲག་པའི་གི་ཨ་ནི་ཁྱོད་རང་ཚོ་ལ་འབོད་སྐུལ་ཞུ་ཡ་ཡོད་མ་རེད་པས་ཟེར་བསམ་ཚུལ་མང་པོ་སླེབས་ཀྱི་འདུག་རེད་བ། ཨ་ནི་ང་ཚོ་གི་ལས་བྱེད་རྣམ་པ་རྒན་པ་རྣམ་པ་ཚོ་གི་ཨ་ནི་རྣམ་པ་འདི་ལས་དྲག་ཙམ་གྱི་ལས་འགུལ་རབ་དང་རིམ་པ་སྤེལ་ཡོད་དམ་མེད་རེད་བ། གལ་སྲིད་འདིའི་རྣམ་པ་དེ་ཨ་ནི་སྡུག་ཏུ་ཆགས་ཡོད་ན། ཨ་ནི་སྡུག་ཏུ་ཆགས་དགོས་ཡ་གི་ཨ་ནི་གནས་སྟངས་དེ་ག་ནས་བྱུང་རེད། དེའི་སྐོར་ཨ་ནི་འགྲེལ་བཤད་ཞུ་རོགས་གནང་། ལགས་སོ་ལགས་སོ། ད་འདི་ཚོ་སྤྱི་བཏང་ཤེས་དགོས་རེད་བ། ཕག་དེ་ཕག་བསད་བྱས། ཨ་ནི་ཕག་བསད་དགོས་ཀྱི་རྒྱུ་མཚན་དེ་ཨ་ནི་ཕག་མ་རེད་བྱས་བྱུང་ཅི་ཞིག་བྱས་ཟེར་དགོས་རེད་བ། ད་སྐད་ཆ་དེ་རེད་བ། ད་དེ་འདྲ་ཡིན་ད་ག་རེ་ཟེར་ལབ་ན། ད་དངོས་གནས་དྲང་གནས་ཀྱི་ང་རང་ཚོ་གི་དེ་རིང་ཁ་སང་གི་ང་ཚོ་བོད་པ་བརྒྱ་ཕྲག་ཁ་ཤས་དང་ཕྱི་རྒྱལ་མི་སྟོང་ཕྲག་ཁ་ཤས་ལངས་བྱས་རྒྱལ་བ་རིན་པོ་ཆེ་མདུན་ལ་ལངས་ནས་ཨ་ནི་ཁྱོད་རང་སྐྱག་རྫུན་མ་བཤད་ཟེར་གྱི་ཡོད་རེད། དེ་ང་ཚོ་རྒྱུ་མཚན་ཞེ་དྲག་བཤད་ཡོད་རེད་བ། ད་འོ་ན་འདི་འདྲའི་འདི་ཨ་ནི་ལས་འགུལ་སྤེལ་སྟངས་དེ་ཡག་པོ་མི་འདུག་ཟེར། ལས་འགུལ་གཞན་པ་ཅིག་སྤེལ་ན་ཟེར་གྱི་ཡོད་རེད་བ། སྐད་ཆ་རེད་བ། དཀའ་ངལ་ཡོད་རེད་ཕྱི་ཚུལ་ལ། དཀའ་ངལ་ཡོད་པའི་དེ་གི་ལས་འགུལ་གཞན་པ་ཅིག་གི་ཐོག་ལ་སྤེལ་ན་ཟེར་གྱི་ཡོད་རེད་བ། རེད་བ། མི་བསམ་ཤེས་ཡོད་མཁན་ཚོ། འོ་ད་དེ་འདྲ་ཡིན་ན་ཟེར་གྱི་ཡོད་རེད་བ། དེ་འདྲ་ཡིན་ན་འདི་སྤྱི་བཏང་གི་ག་ས་ཕྱོགས་མཐུན་ཚོགས་པའི་གི་རེད་བ། དབུས་ལྷ་མི་སྲུང་སྐྱོབ་ཚོགས་པ་ཕྱོགས་མཐུན་ཚོགས་པའི་གི་ཕྱི་ལོ་2001གི་ལོ་ལ་ཡང་གསར་འགོད་གསལ་བསྒྲགས་ཐོག་ལ་དངོས་གནས་དྲང་གནས་ཀྱི་གནད་ཡོད་མི་སྣ་ཚང་མ་ཐམས་ཅད་གོ་བསྡུར་བྱས་ནས་ག་རེ་སྤེལ་རེད། འདི་བཙན་བྱོལ་སྒྲིག་འཛུགས་ལ་འོ་ང་ཚོས་ཁ་གཏད་བཅག་ཡ་མ་རེད། བཀའ་བློན་བཀའ་ཤག་ལ་ཡ་མ་རེད། ཆོས་བརྒྱུད་ཁག་ལ་ད་ག་ནས་ག་ནས་ཨ་ནི་གྲུབ་པ་ཡོད་ཚད་ལ་ཞུ་ཡ་ཅིག་མ་རེད། འདི་སུ་རེད་ཡིན་ཟེར། བླ་བྲང་དགའ་ལྡན་ཕོ་བྲང་གཅིག་པུ་གཅིག་དང་ཕྱོགས་མཐུན་ཚོགས་པ་གཉིས་ཀྱི་དཀའ་ངལ་ཅིག་རེད། བྱས་ཙང་ང་ཚོ་གི་བླ་བྲང་དགའ་ལྡན་ཕོ་བྲང་གི་གནད་དོན་ལ་ཨ་ནི་རྡོག་རྩ་ར་སྤྲོད་བྱས་ནས་སྐད་ཆ་བཤད་དགོས་ཡིན་ཟེར་ལབ་རེད་བ། ད་དེ་འདྲ་ཡིན་དུས་སྐབས་ལ་ད་བླ་བྲང་དགའ་ལྡན་ཕོ་བྲང་ལ་ཡ་ཨ་ནི་མི་ལོ་40གི་ལོ་རྒྱུས་བཤད་ཡ་ཡིན་ཟེར་ནས་དྲངས་འདུག་བ་ཁ་སང་། མི་ལོ་40གི་ལོ་རྒྱུས་བཤད་ཡ་ཡིན་ནས་དྲངས་འདུག་དངོས་ཡོད་གནས་ཚུལ་གྱི་འདྲི་ཡིན་པའི་གི་དཔང་རྟགས་བཤད་ཡ་ཡིན་ནས་དྲངས་འདུག་རེད་བ། རེད་བ། གནོད་པའི་གནོད་ར་བཤད་ཡ་ཡིན་ནས་དྲངས་འདུག་ཕྱོགས་མཐུན་ཚོགས་པ་དང་བླ་བྲང་དགའ་ལྡན་ཕོ་བྲང་ནས་གདོང་ཐུག་ར་སྤྲོད་བྱས་ནས་ཟེར། རེད་བ། གཟུར་གནས་ཀྱི་མཁས་དབང་གང་ག་དཔང་པོ་ལ་བརྩིས་ནས་སྐད་ཆ་བཤད་པ་ཡིན་ན་འདི་བོད་ཆོས་འཛམ་གླིང་སྡིངས་ཆ་སྒང་ལ་སྐད་འབོད་རྒྱག་དགོས་ཡ་ཡོད་མ་རེད། རེད་བ། རྣམ་པ་སྡུག་པོ་སྟོན་དགོས་ཡ་ཡོད་མ་རེད་བ། རྣམ་པ་འདི་འདྲ་གི་ཆགས་དགོས་ཡ་ཡོད་མ་རེད། རེད་བ། ག་ས། རུ་དགེ་ལུགས་པའི་གི་གདན་ས་དུམ་བུ་བཏང་ཡ་ལ་སོགས་པ་གི་འདི་འདྲ་གི་མཚམས་མེད་ཀྱི་ལས་བསགས་དགོས་ཀྱི་ལས་ངན་དེ་འདྲ་བྱུང་ཡོད་མ་རེད། མི་རིགས་སྤུན་ཟླ་ནང་ལོགས་ལ་ཨ་ནི་ཁ་དང་ཁ་བ་དབྱེ་འབྱེད་བྱེད་དགོས་ཀྱི་གནས་སྟངས་དེ་འདྲ་ཆགས་ཀྱི་མ་རེད། རེད་བ། རེད་བ། དེ་ག་ནང་བཞིན་གྱི་བཙན་བྱོལ་སྒྲིག་འཛུགས་འདི་ག་ས་བོད་པའི་ཡོད་དོ་ཅོག་གི་ཨ་ནི་པའི་དམངས་གཙོ་གི་གཞུང་ཡིན་ཟེར་དུས་སྤྱི་འཐུས་གྲོས་ཚོགས་ཀྱི་ནང་ལ་གྲོས་ཆོད་རབ་དང་རིམ་པ་བཞག་དགོས་ཡ་གི་ཞབས་འདྲེན་ལས་ཀ་དེ་འདྲ་ཆགས་ཀྱི་མ་རེད། རེད་བ། དངོས་གནས་ཡིན་ད། རེད་བ། དེ་ག་ནང་བཞིན་གྱི་གང་ཡང་འདྲ་འདྲི་གང་ཡང་མེད་ཆོག་གི། བཙན་པོ་དབང་ཡོད་ཀྱི་ཐོག་ལ་ཆོས་ལུགས་གཞན་དག་གི་བླ་ཆེན་དང་མི་ཆེན་བསྐོངས་བྱས། ང་ཚོ་ནི་བླ་བྲང་དགའ་ལྡན་ཕོ་བྲང་གི་རྒྱབ་ལ་ལངས་དགོས་ཡོད་མ་གཏོགས་ཧ་ལམ་མ་སོང་ཅིག་བྱེད་རྒྱུ་ཡོད་མདོག་མདོག་བཤད་ནས་སྤོང་དགོས་ཡ་ཡོད་མ་རེད། རེད་བ། དེ་འདྲ་གི་རྒྱབ་ཆ་དཔང་དུ་ག་ས་དཔང་པོ་དེ་འདྲ་འཚོལ་དགོས་ཡ་ཡོད་མ་རེད། བླ་བྲང་དགའ་ལྡན་ཕོ་བྲང་ལ་བཤད་ཡ་ཡོད་ཟེར་ན་རྒྱལ་བ་རིན་པོ་ཆེ་ཞེ་པོ་ཅིག་བཤད་ཡ་ཡོད་ཟེར། རེད་བ། མངོན་སུམ་གྱི་མྱོང་བ་ཐོག་ལ་ཡོད་ཟེར་བས། ག་ས་དཔྱད་གསུམ་དཔྱད་པ་གསུམ་གྱིས་དག་པའི་གི་ལུང་དེ་འདྲ་ཡོད་ཟེར་གྱི་འདུག་པ། དེ་འདྲ་ཡོད་ན་བླ་བྲང་དགའ་ལྡན་ཕོ་བྲང་དང་། ཕྱོགས་མཐུན་ཚོགས་པ་ནས་ཀྱི་གདོང་ཐུག་ར་སྤྲོད་བྱས་དཔང་པོ་བརྩིས་ནས་སྐད་ཆ་བཤད་པ་ཡིན་ན། འོ་ད་ཕྱི་ལོགས་ལ་ཞབས་འདྲེན་ཞུ་དགོས་ཡ་ཆགས་མ་རེད། དེ་ངེས་པར་དུ་ངེས་དགོས་ཡ་ཅིག་རེད། རེད་བ། ད་འོ་ན་བོད་མི་མང་ག་རེ་བྱེད་དགོས་རེད། ཆོས་བརྒྱུད་ཁག་ག་རེ་ཆོས་ལུགས་ཁག་སྡེ་ཚན་ཁག་ག་རེ་བྱེད་དགོས་རེད། དྲང་པོ་རྒྱལ་བ་རིན་པོ་ཆེ་ཁོ་རང་གིས་གསུངས་པ་རེད། ཞེ་དྲག་བཤད་ཡོད་ཟེར་གྱི་ཡོད་རེད་བ། རེད་བ། ཁོ་རང་ཚོ་ཁ་གི་ག་ས་སྐུ་སྒེར་ཡིག་ཚང་ཡིན་ན་ད་བླ་བྲང་དགའ་ལྡན་ཕོ་བྲང་དྲངས་འདུག་བ། རེད་བ། མི་ལོ་40གི་བཤད་ཡོད་ཟེར་གྱི་འདུག་བ། བཤད་ཡོད་ན་ད་དངོས་གནས་དྲང་གནས་ཀྱི་དགེ་ལུགས་ཀྱི་གདན་ས་ཁག་ཡིན་ན་འདྲ་འདུག་བཙན་བྱོལ་སྒྲིག་འཛུགས་ཀྱི་ཚོགས་པ་སྡེ་ཚན་ཁག་ཡིན་ན་འདྲ་འདུག་བླ་ཆེན་དང་མི་ཆེན་སུ་འདྲ་གཅིག་གི་ལ་འབྲེལ་བ་ཡོད་མ་རེད། རེད། དྲང་པོ་བཤད་ན་རེད་བ། འབྲེལ་བ་ག་ཡོད་པ། ད་བླ་བྲང་དགའ་ལྡན་ཕོ་བྲང་དང་ཕྱོགས་མཐུན་ཚོགས་པ་གཉིས་ཀྱི་གཏུག་རུ་བྱས་ཡོད་ཟེར་ཏེ། གཏུག་ཡོད་ཟེར་དུས་སྐབས་ལ་ག་ས་གོ་ར། འཐབ་རྩོད་བྱས་ནས་འདིར་བོད་ཀྱི་ཆོས་གཞི་ང་ཚའི་མ་རེད། རེད། ལུང་དང་རིགས་པས་བདའ་སྟེ་དངོས་ཡོད་ཀྱི་གནས་ཚུལ་དང་མཐུན་འདུག་ནང་པའི་གི་ཆོས་དང་མཐུན་འདུག་དེ་ནི་ང་ཚོ་བླ་བྲང་དགའ་ལྡན་ཕོ་བྲང་ལ་གདོང་ཐུག་ར་སྤྲོད་བྱས་ན་ང་ཚོ་གི་འདི་འདྲ་གི་ལས་འགུལ་འདི་ནམ་ཡང་སྤེལ་དགོས་ཡ་ཡོད་མ་རེད་ཟེར་བ། འོ་དེ་ཚོ་ད་ངས་གོང་དུ་ཞུས་ཡ་དེ་ཚོ་ཅི་ཡང་ཡོད་མ་རེད། དེ་ཚོ་ཚང་མ་ཐམས་ཅད་སྐྱག་རྫུན། ཨོ་ཡ། ག་རེ་བྱས་ནས་སྐྱག་རྫུན་ཆགས་ཀྱི་ཡོད་རེད། བླ་བྲང་དགའ་ལྡན་ཕོ་བྲང་ལ་ཁུངས་གཏུག་ཡ་མེད་པ། ད་བླ་བྲང་དགའ་ལྡན་ཕོ་བྲང་དེ་འདྲའི་ཤུགས་ལྡན་ཚོགས་པ་ལ་ཁུངས་དེ་གདོང་ཐུག་ར་སྤྲོད་བྱས་ན་ལྐུགས་པ་དེ་ཡང་ཡིན་པ་དེ་ཧ་གོ་ནས་ཨ་ནི་དཔང་སྒྲིག་དགོས། དཔང་སྒྲིག་དགོས་ཡོད་རེད་པ། བྱས་ཙང་དེ་ཚོ་མི་མང་ཤེས་དགོས་རེད། མ་ཤེས་པ་མི་མང་གུས་པ་མ་རེད། ད་མ་ཤེས་ཀྱི་སེམས་ཁ་ཤས་ཤིག་ཡོད་རེད་རོ། ད་དེ་བ་ལ་ཡ་ག་ཟེར་དགོས་རེད། སྤྱིར་བཏང་ཁོ་རང་གི་མི་རིགས་སྤུན་ཟླ་ལ་ཡ་ཞེན་ཁོག་མེད་མཁན། རྒྱལ་རབས་ལོ་རྒྱུས་མ་ཤེས་མཁན། ཨ་ནི་བོད་མིག་མཐོང་མ་ནི་མང་པོ་ཅིག་གིས་ད་དེ་འདྲའི་ཟེར་ནས་ད་ག་ཟེར་གནས་ལུགས་རྒྱུ་མཚན་ཤེས་ས་སུ་ཡོད་མ་རེད། ཁོ་ཚོ་སྤྱིར་བཏང་ཁོ་རང་ཀླད་པ་ཁོ་རང་ཆུང་ཆུང་ཆགས་འདུག་བ། བྱས་ཙང་དེ་འདྲ་ཡིན་དུས་ཁོ་དེ་ཚོ་ཁ་ཤས་ཅིག་རེད་ཟེར་ནས་ངས་བྱས་ཙང་དེ་ཞུ་ཡ་ཅིག་ཡིན། གཉིས་པ་དེ་ལ་བ། ད་ད་ལྟ་ཁྱོད་རང་གི་ཁ་ས་གོང་ལ་དེ་སྤྱིར་བཏང་ང་ཚོ་གི་ད་ལྟ་དེ་སྐད་འབོད་བྱེད་ཡ་ཅིག་ཡོད་རེད་བ། འདི་གཟུར་གནས་མི་མང་པོ་ཅིག་གི་རྣམ་པ་ད་ཕྱི་ལོགས་རྣམ་པ་དེ་སྡུག་ཅག་འདྲ་པོ་ཅིག་འདུག་ཟེར་ལ་རོ། ཨོ་དེ་འདྲ་མཐོང་གི་འདུག་ཟེར་གྱི་འདུག་མཐོང་གི་འདུག་ཟེར་གྱི་རེད་བ། ཨོ་རོ། ད་འདི་དངོས་གནས་དྲང་གནས་བཤད་ན་རེད་བ། འདི་ང་ཚོ་བོད་པའི་གི་སྤྱི་ཚོགས་ཀྱི་ནང་ལ་དམངས་གཙོ་གི་གོམ་པ་བརྒྱབ་པ་དེ་དང་པོ་དེ་རེད། རེད་པ། དམངས་གཙོ་གོམ་པ་བརྒྱབ་པ་དང་པོ་རེད། རྡ་རམ་ས་གི་སྒྲིག་འཛུགས་དམངས་གཙོ་ཡིན་ཟེར་གྱི་འདུག་པ། རེད། བྱས་ཙང་འདི་དམའ་འབེབས་སྡུག་ཅག་མ་རེད་ད། ཧ་ཅང་ང་ཚོ་ལ་དྲང་པོ་བཤད་ན་ཕན་ཐོགས་ཆེན་པོ་རེད། ག་རེ་བྱས་ནས་རེད། ང་ཚོ་ད་ལྟ་བར་དུ་ཆོས་ལུགས་རྨོངས་དད་ཀྱི་ནང་ལོགས་ལ་དཔེ་མི་ལ་ཞེད་སྣང་རྐྱང་རྐྱང་ངོ་བྱེད་པའི་གི་ག་ཟེར་དགོས་རེད། ལྟ་བ་མཁྲེགས་འཛིན་རྐྱང་རྐྱང་བྱས་ཏེ་མི་གང་ག་མ་ཐུབ་བྱས་བསྡད་ཡོད་རེད་པ། རེད། ད་ང་ཚོ་བོད་པའི་ངོས་ནས་འདི་འདྲ་ཞིག་བཤད་དུས་ལ་ནི་རྣམ་པ་སྡུག་ཅག་མ་རེད། རྒྱ་ཆེ་ས་ནས་བཤད་ན་འཛམ་བུ་གླིང་གི་ཁྲིམས་དང་མཐུན་པ་དངོས་གནས་དྲང་གནས་ཀྱི་ཁྲིམས་མཐུན་རེད། སྒོས་སུ། དུས་རབས་འདི་གི་ཐོག་ལ་ང་རང་ཚོ་བོད་པའི་གི་ཐོག་ལ་འདི་འདྲ་བཤད་ན་གང་ཡང་རྣམ་པ་སྡུག་ཅག་མ་རེད་དེ་རེད་བ། ད་འོ་ན་ག་རེ་རེད་ཟེར་ལབ་ན། ད་རྒྱལ་བ་རིན་པོ་ཆེ་གིས་བོད་མི་རིགས་ཀྱི་རྩ་དོན་བཤད་ཀྱི་ཡོད་མ་རེད་རེད་བ། རེད། མི་རིགས་ཀྱི་མདུན་ལམ་ཅིག་བཤད་ཀྱི་ཡོད་མ་རེད་རེད་བ། རྩ་དོན་དེ་ཚོ་ཅིག་བཤད་ཀྱི་ཡོད་མ་རེད། བཤད་ཡ་དེ་ལས་ཡ་དེ་ག་རེ་རེད་ཟེར་ལབ་ན། ད་འཛམ་གླིང་སྤྱི་ཚོགས་ཀྱི་ཐོག་ལ་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་14་པ་ཟེར་དེ་གི་ཨ་ནི་གཏའ་མ་གྲངས་ཀ་འདི་ག་ཚོད་ཅིག་རག་རེད། གསེར་གྱི་གཏའ་མ་གྲངས་ཀ་འདི་ག་ཚོད་ཅིག་རག་རེད། མི་ནོར་འདི་དང་འདི་ལ་ཐུག་འཕྲད་བྱས་ཡོད་རེད། དེ་དུས་སྐབས་ལ་ཨ་ནི་འགྲོ་བ་མི་གི་ཡ་རབས་ཀྱི་བཟང་སྤྱོད་འདི་དང་འདི་བཤད་ཡོད་རེད། ཞི་བདེ་གི་ཁོར་ཡུག་འདི་སྐད་ཆ་འདི་དང་འདི་བཤད་ཡོད་རེད་ཟེར་གི་ད་དེ་འདྲའི་གི་དེ་གང་ཐུབ་ཐུབ་བཤད་ཐུབ་ན་བསམ་གི་ཡོད་རེད། དེ་ལས་བརྟེན་པའི་གི་ཨ་ནི་རྒྱལ་བ་རིན་པོ་ཆེ་གི་སྐོར་ལ་རྒྱལ་གཅེས་ཆོས་གཅེས་བྱེད་མཁན་མང་པོ་ཅིག་གིས་རྒྱལ་བ་རིན་པོ་ཆེ་གི་མཚན་དེ་ལ་བརྟེན་ནས་ཨ་ནི་སོ་སོ་གི་ལྟོ་གྲོད་ཁོག་དང་མི་ཚེ་གི་མདུན་ལམ་ཨ་ནི་པའི་བཏང་ནས་འདྲ་གང་ལ་གང་འཚམ་ཐོབ་གི་ཡོད་རེད། བྱས་ཙང་དེང་སང་ཚང་མ་གི་དེ་ལ་ཤུགས་བསྡད་པའི་སྐབས་ལ་རེད་བ། ད་དེ་འདྲའི་ལ་ཡང་ཏོག་ཙམ་ཅིག་ག་ཟེར་དགོས་རེད་ད། མ་བདེ་བ་ཡོང་སྲིད་པ་ཅིག་རེད་རེད་བ། དེ་འདྲའི་གི་ཚུར་ལ་ཡང་ཏོག་ཙམ་ཅིག་དྲི་བ་དྲི་མཁན་དེ་འདྲ་ཁོ་རང་ལ་ཡོང་སྲིད་པ་ཅིག་རེད། ཨོ། བྱས་ཙང་དེ་མ་ཚོགས་སུ་བྱེད་པའི་གི་འདི་ང་ཚོ་གི་བདེན་པ་ར་སྤྲོད་བྱེད་འདི་གི་ཨ་ནི་དམངས་གཙོ་གི་ཁྲིམས་དང་མཐུན་པོ་ང་རང་ཚོ་བོད་པ་ལ་ཡིན་ནའི་དེང་སང་གི་དུས་ལ་དངོས་གནས་དགོས་ངེས་ཤེས་པ་ཅིག་རེད། ག་རེ་ཟེར་ན། དེ་ཆོས་ལུགས་མིའི་ཐོག་ལ་མི་སྣ་ཅག་ཅག་ནས་ཀྱི་དངོས་གནས་དྲང་པོ་དྲང་བཞག་བཤད་ན་རྒྱལ་རབས་ལོ་རྒྱུས་ཧ་གོ་མཁན་དེ་ཚོ་འུ་ཐུག་དགོས་ཡ་རབས་ཅིག་རེད་བསམ་ངས་དེ་དྲན་གི་ཡོད། ལགས་སོ། ད་དེ་ནས་གྲོགས་གསུམ་པ་ཞུ་ཡ་དེར་ག་རེ་ཡོད་སོང་། དེ་ནས་ད་འདི་ནང་ལ་བོད་པའི་མང་པོ་ད་ཤུགས་ཏོ་ད་ཡུ་རོབ་ག་ས་ག་ལ་ཕེབས་པའི་མང་པོ་ཅིག་འདུག་དེ་ནས་ལྷག་པར་དུ་ཨ་ནི་ང་རང་ཚོ་ལ་མཉམ་དུ་ཡོད་པའི་གི་བོད་རིགས་སྤུན་ཟླ་ནང་ལོགས་ལ་རྒྱ་གར་ནང་ལ་གོམ་པ་རྩ་བ་ཉིད་ནས་རྒྱག་མ་མྱོང་མཁན། དགོན་པ་ལ་ཕོར་པ་རྩ་བ་ཉིད་ནས་མ་མྱོང་མཁན། དེ་འདྲའི་གི་ཨ་ནི་མཉམ་ཞུགས་བྱས་བྱས་འདི་ནང་བདེན་པའི་ར་སྤྲོད་འགྲོ་མཁན་བུ་བུ་མོ་གཞོན་སྐྱེས་མང་པོ་ཅིག་ཨ་ནི་ང་ཚོ་མཉམ་དུ་ལ་མཉམ་ཞུགས་བྱས་ཡོད་རེད། དེ་གས་དེ་ཨ་ནི་ཕ་ཐོག་བུ་བརྒྱུད་ནས་བསམ་བློ་དེ་ལོག་གི་འདུག་ཟེར་བ། ང་ཚོ་ཁོ་ལ་མ་ལོག་ག་རེ་བྱས་རེད་ཆགས་པ་རེད་ཟེར་བྱས་བྱས་ཨ་ནི་ཁོ་རང་ཚོ་དེ་འདྲའི་གི་སེམས་ནང་ཨ་ནི་སྡུག་བསྔལ་དུ་མ་སོང་དེ་འདྲའི་ཅིག་ཡོད་ཟེར་ཁོ་ཚོ་དེ་འདྲའི་ཅིག་ནས་ཕེབས་ཀྱི་འདུག་ཨ་ནི་དེའི་སྐོར་ཁྱོད་ལ་བསམ་ཚུལ་ག་རེ་ཡོད། དེ་ཅིག་གསུང་རོགས་གནང་། ད་ད་ལྟ་ང་ཚོ་སྤྱིར་བཏང་གི་ཡུ་རོབ་ལ་ཆ་བཞག་ན་གཞོན་སྐྱེས་མང་པོ་ཞེ་པོ་ཅིག་ཡོང་གི་ཡོད་རེད་བ། ངས་བསམ་པ་བྱས་ན་སྤྱིར་བཏང་གི་ག་རེ་ཟེར་དགོས་རེད། ཕ་ཚོ་བུ་བརྒྱུད་ནས་སོ་སོ་གི་ལུང་པ་དང་འབྲེལ་བ་ཡོད་མཁན་དེ་འདྲ་གཅིག་ཤུགས་གཅིག་རེད་བ། ཤུགས་གཅིག་རེད་བསམ་འདུག་ཤུགས་གཅིག་དེ་ག་རེ་རེད་ཟེར་ལབ་ན། ཁོ་ཚོ་ད་འདི་པ་ལ་བསྡད་མཁན་ཚོ་གི་གནས་ལུགས་ངོ་མ་དེ་བཤད་ཡོད་རེད་བ། གནས་ལུགས་ངོ་མ་དེ་བཤད་ཡོང་དུས་སྐབས་ལ་བརྒྱ་ཆ་100་ཐམ་པའི་གི་ཨ་ནི་རྒྱལ་བ་རིན་པོ་ཆེའི་བཞེད་སྟངས་དེ་ལ་ནོར་འཁྲུལ་མཐོང་གི་ཡོད་རེད། ནོར་འཁྲུལ་ག་རེ་མཐོང་གི་ཡོད་རེད་ཟེར་ན། དཔེ་ཆ་བཞག་ན་ངས་ཅིག་བཤད་དགོས་རེད་བ། ཁ་སང་ཉེ་ཆར་ཨ་མི་རི་ཀ་གི་ཉིའུ་ཡོག་ལ་རེད་བ། ཉིའུ་ཡོག་ལ་ཡ། ཨ་ནི་ད་མི་གཅིག་གིས་རེད་བ། རྡོ་རྗེ་ཤུགས་ལྡན་ལ་དད་པ་ཡོད་མཁན་མི་གཅིག་གིས་ཨ་ནི་ཆོས་ལུགས་རང་དབང་ཡོད་ས་གི་དེ་འདྲ་ཅིག་ལ་ཡ་ཨ་ནི་རྡོ་རྗེ་ཤུགས་ལྡན་གྱི་སྐུ་པར་ཆེན་པོ་ཅིག་བོད་སྐད་ལ་བསྒར་བ་རེད། འགྲོ་སོང་མང་པོ་ཞིག་བཏང་ལ་བསྒར་བ་རེད། བསྒར་བ་དེ་ག་རེ་རེད་ཟེར་ལབ་ན། ཨ་མི་རི་ཀ་ཚོའི་ཆོས་དད་རང་དབང་ཡོད་ས་ཅིག་རེད་བ། བསྒར་བ་དེ་གིས་ཨ་ནི་བོད་པ་ཚོས་ཁོ་རང་ཚོས་ལབ་ན་གནོན་ཤུགས་རང་སྤྲད་ནས་པས། གནོན་ཤུགས་རང་སྤྲད་ནས་ཨ་ནི་ལྷ་གི་སྐུ་པར་དེ་བས། དེ་མ་ཐག་ཏུ་ཕར་གཡུག་བཅུག་སྟེ་པས་དངོས་གནས་དྲང་གནས་ཀྱི་ད་ག་ཟེར་དགོས་རེད། ཡི་གེ་སྟོང་ཕྲག་མང་པོ་དང་ཁ་པར་བཏང་ནས་མི་བོད་ཀྱི་ས་ཆ་གི་བདག་པོ་དེར་གནོན་ཤུགས་རང་སྤྲད་དེ་དེ་འདྲས་བྱས་པ་རེད་རོ། དེ་ནི་མི་དཔེ་གཅིག་པ་རེད། ཡིན་ནའི་ཤུགས་ཀྱིས་ནས་བོད་པ་དེ་ཚོ་གིས་ཁོ་རང་ཚོ་གི་ཞེན་མཁན་དེ་ཚོ་གིས་རྒྱལ་བ་རིན་པོ་ཆེ་གི་ཞལ་འདེབས་ཞེ་པོ་ཞུས་ཡོད་གཟི་བརྗིད་ཡིན་བསམ་གི་ཡོད་འགྲོ། རེད་དེ། ངས་དགོས་ཡ་གཅིག་ལ་ག་རེ་ཟེར་ན། ང་ཚོ་ལ་ཡ་རྒྱ་གར་ལུང་པ་ནང་ལོགས་ལ་ཡ་དཀའ་ངལ་འདི་དང་འདི་ཞིག་སྤྲད་སོང་ཟེར་བ། སྡུག་པོ་འདི་དང་འདི་ཞིག་བཏང་ཞིག་ཟེར་ང་ཚོ་གི་འཛམ་བུ་གླིང་ནས་བཤད་དང་བཤད་བཞིན་པ་རེད། དེ་ཚོ་དཔང་རྟགས་རེད། དཔང་རྟགས་གསལ་པོ་རེད་རེད་བ། ད་དེ་གས་དེ་ག་རེ་ཟེར་ལབ་ན་ང་ཚོ་གཞོན་སྐྱེས་ཚོ་གི་མཐོང་གི་འདི་སྐོར་ལ་ག་རེ་བྱེད་དགོས་རེད་ཟེར་ལབ་ན། དངོས་གནས་དྲང་གནས་ཀྱི་ཡག་པོ་མ་རེད། ད་ཁྱོད་རང་ཚོ་ལ་ཡ་ཨ་ནི་རྒྱ་གར་ལུང་པ། དགོན་པ་ནང་ལ་དཀའ་ངལ་འཕྲད་ཤག་ཕར་ཚུར་བེད་སྤྱོད་ཀྱི་ནི་བསྟན་བཅོས་དེ་རེད་ཤག་ཡིན་ནའང་ད་ང་ཚོ་མཉམ་དུ་ལ་དེ་འདྲའི་རྩ་བ་ནས་ནི་ལུང་པ་མཉམ་དུ་དེ་འདྲའི་ཆོག་གི་མ་རེད་ད་ཟེར་ནས་དེར་གནས་བཤད་ཞུ་ཡ་གི་རྒྱུ་མཚན་གཙོ་བོ་དེ་རེད་བ། བྱས་ཙང་བདེན་པ་དང་དྲང་པོ་འདུག་ཟེར་ནས་དེར་གནས་བཤད་ཞུ་ཡ་བྱེད་རོགས་མ་གཏོགས་ཅིག་གི་ཆོས་ལུགས་ཀྱི་བའི་ཞེན་ཁོག་གཅིག་པུ་གཅིག་གི་རྩ་བ་ནས་ནི་མ་རེད་བསམ་པ་དེ་དྲན་གྱི་འདུག་ཨོ་རྒན་བཀྲ་ཤིས་དོན་གྲུབ་དང་ད་རྒན་ལགས་ཐུབ་བསྟན། ཐུབ་བསྟན་ལགས་རྣམ་པ་གཉིས། ཨ་ནི་ཉེ་ཆར་རང་དེ་ཏཱ་ལའི་བླ་མ་ད་སྐུ་སྒེར་ཡིག་ཚང་གི་ཨ་ནི་གསལ་བསྒྲགས་ཅིག་སྤེལ་འདུག་བ། ཨ་ནི་དེ་ནང་ལ་ག་རེ་བཤད་བཞག་ཟེར་བ་ཡིན་ན། ཨ་ནི་གཅིག་ད་ལྟ་ཤར་དགའ་ལྡན་རྣམ་པར་རྒྱལ་བའི་གླིང་དང་། ཨ་ནི་གསེར་སྤུངས་ནོར་གླིང་གྲྭ་ཚང་གཉིས་རྣམ་པ་གཉིས་ལ་ཨ་ནི་ཐོབ་ཐང་ཡོད་ཚད་གང་ག་ཆ་ཚང་སྤྲད་བཞག་ཡོད་ཟེར་འདི་འདྲ་ཅིག་བཀའ་གནང་བཞག་ཨ་ནི་དེ་སོང་ཙང་ཁྱེད་རང་གཉིས་ད་ས་ཁུལ་དེ་བ་ནས་སོང་ཙང་ཨ་ནི་ཅིག་ཐོབ་ཐང་ག་རེ་རག་ཡོད་རེད། ཨ་ནི་ཅིག་གསལ་བཤད་གནང་རོགས་གནང་། ད་དེ་ཚོ་ད་ད་ལྟ་ཁྱེད་རང་སྐུ་ངོ་ཁྱེད་རང་གསུངས་པ་ནང་བཞིན་རེད། ད་ཕྱི་ལོ་2008ཀྱི་རེད་པ། ཕྱི་ལོ་2008ཀྱི་ཕྱི་ཟླ་3པའི་གི་ཏ་རིག་28ཀྱི་ཉིན་མོ་དེ་ལ། ང་ཚོ་དགའ་ལྡན་ཤར་རྩེ་གྲྭ་ཚང་གི་ནང་ལ་གྲྭ་པ་629ཉིན་མོ་དུས་གཅིག་ནང་སྤེལ་བ་རེད་རོ། ཉིན་མོ་དུས་གཅིག་ནང་། ཉིན་མོ་དུས་གཅིག་ནང་རེད་ད། ཐོབ་ཐང་ག་རེ་སྤྲད་ཡོད་རེད། ཐོབ་ཐང་ག་རེ། དགའ་ལྡན་ཤར་རྩེ་གྲྭ་ཚང་གི་ག་ཟེར་དགོས་རེད་ད། མགོ་རྒྱལ་མཚན་ནས་བཟུང་སྟེ་དབུ་ཐ་ལེ་ཐ་མ་ཡན་ཆད་ཀྱི་བར་དུ་ཚང་མ་ཐམས་ཅད་སྐྱབས་རྗེ་རྣམ་པ་ཚོ་ནས་མ་ཚུད་པའི་ཤར་རྩེ་གྲྭ་ཚང་གི་གྲྭ་པ་ཡོངས་རྫོགས་ཀྱི་སྡུག་དཀའ་ལས་དེ་ནས་བཟོས་བཞག་རྒྱུ་ཅིག་མ་གཏོགས། དེ་ད་རག་སོང་གཞུང་ག་རེ་བྱས་བཞག་རྒྱུ་ཡོད། ག་རེ་བྱས་བཞག་རྒྱུ་ཡོད། བཀའ་བཏང་ནས་ཟེར་པེ་ཤག་སྤྲད་མི་དགོས་ཚུལ་ལ་ཨ་ནི་ཞག་གཅིག་འགྲོ་དགོས་ཡོད་གཉིས་འགྲོ་དགོས་ཡོད་ཟེར་ཡ་མ་གཏོགས། དབང་ཡ་བཤད་བཞག་རྒྱུ་མ་གཏོགས་སྤྲད་བཞག་རྒྱུ་ག་རེ་ཡོད་རེད། ཧམ་པ་ཧམ་བཤད་ཀྱི་ངོ་ཚ་མེད་སྐད་ཆ་རེད་བ་དེ། དེ་ཉིན་མོ་དེ་ལ་ང་ཚོ་གྲྭ་པ་629ཕུད་ནས། ང་ཚོ་གི་ཐོབ་ཐང་རག་རྒྱུ་དེ་ང་རང་ཚོ་དགའ་ལྡན་ཤར་རྩེ་གྲྭ་ཚང་ནང་ལ་ཡར་བཟོས་བཞག་རྒྱུ་གི་སོ་སོ་གི་ཁོ་ཚོ་གི་ཆོས་ཟང་ཟིང་གི་འབྲེལ་བ་བཤད་མི་འདི་གོ། སོ་སོ་གི་བླ་མ་སྐྱེས་བུ་དམ་པ་ཚོ་གི་ལྷ་བསྟེན་མཁན་ཚོ་གི་བཞག་བཞག་རྒྱུ་དེ་ང་རང་ཚོ་གི་ཁེ་པ་རེད། ང་ཚོ་གི་ས་ཕྱོགས་དེ་ག་རེ་རེད་ད། ས་ཕྱོགས་དེ། ས་ཕྱོགས་དེ་ག་རེ་ཟེར་ན། དགའ་ལྡན་ཤར་རྩེ་གྲྭ་ཚང་ལ་ཡ། ཧ་མོ་ཐོག་མར་རྒྱ་གར་ནང་སླེབས་ཡོང་དུས་སྐབས་ལ་གྲྭ་པ་111ཙམ་ཞིག་ཡོད་རེད། གྲྭ་པ་རྒན་པ་111ལ་ཡ་ཨ་ནི་རྒྱ་གར་གཞུང་གི་མི་རེ་རེ་ལ་ཡ་ས་ཆ་བགོས་བཞག་རྒྱུ་གི་ས་ཕྱོགས་སྐེ་ལ་སྤྲད་བཞག་རྒྱུ་གི་ས་ཆ་ཅིག་ཡོད་རེད་རེད་བ། དེ་གས་དེ་ང་ཚོ་གི་ལྷ་བསྟེན་མཁན་ནང་ལ་བླ་རྒན་46ཐམ་པ་ཡོད་རེད། བླ་རྒན་46། ལྷ་བསྟེན་མཁན་གྱི་ནང་ལ་མདོ་ཁམས་ཁང་ཚན་གཙོ་བོ་བྱས་པའི་ཁང་ཚན་ཁག་ཁ་ཤས་ཅིག་ན་ཡོད་རེད། དེ་གས་དེ་བླ་རྒན་46ཐམ་པ་གི་ས་ཆ་དེ་ག་ལ། དེ་ང་ཚོ་བླ་རྒན་དེ་ཚོ་ལ་སྤྲད་རེད། ང་ཚོ་དེ་ག་བསྡད་དགོས་རེད་པ། དེ་རྒྱ་གར་གཞུང་གི་གནང་རྒྱུ་རེད་བ། བོད་གཞུང་གི་གནང་རྒྱུ་མ་རེད་བ། མདོ་དེ་དེ་བཤད་ན་དེ་འདྲ་གི་ས་ཆ་དེ་རྒྱ་གར་གཞུང་གནང་རྒྱུ་རེད། ང་ཚོ་ཤར་དགའ་ལྡན་རྣམ་པར་རྒྱལ་བའི་གླིང་དང་ས་ཕོ་ཐོས་བསམ་ནོར་གླིང་གྲྭ་ཚང་ནི། རྒྱ་གར་ལུང་པ་ནང་ད་ལྟ་བར་དུ་གནས་ཚུགས་པ་དེ་སུ་གི་བཀའ་དྲིན་རེད་ཟེར་ན། དངོས་གནས་དྲང་གནས་ཀྱི་རྒྱ་གར་གཞུང་གི་བཀའ་དྲིན་རེད་པ། རྒྱ་གར་གཞུང་ཟེར་དེ་གི་དངོས་གནས་ཀྱི་དམངས་གཙོ་ཡང་དག་པ། དངོས་གནས་ཀྱི་ག་འདྲ་ཅིག་ཡིན་པ་ཡིན་ན། ཨ་ནི་པའི་རྒྱལ་མཚན་སུ་འདྲ་ཅིག་སྲུང་སྐྱོབ་ཞུ། དཔེ་མཚོན་ཅིག་ག་རེ་ལབ་ན། ཕྱི་ལོ་2008ཀྱི་ཟླ་9མ་ཟིན་ཙམ་གོང་ལ་ག་རེ་བྱས་པ་རེད། སྦེང་ལོར་ལ་ཡ་ཨ་ནི་པའི་རྡ་རམ་ས་ར་ལ་མི་བཏང་ནས། སྦེང་ལོར་གྱི་ཨ་ནི་ག་སོ་ར་མངའ་སྡེ་གི་བློན་ཆེན་ལ་སྙན་ཞུ་བརྒྱབ་ཀྱི་རེད་བ། སྙན་ཞུ་བརྒྱབ་ཀྱི་རེད་བ། རེད་བ། ད་ཁོ་ཚོ་དེ་གས་དེ་མ་བཞག་རོགས་བྱོས་ཟེར། ས་ཆ་གཞན་དག་ཅིག་ལ་སྤོས་རོགས་བྱོས་ཟེར། ཁོ་ཚོ་ཉུང་ཉུང་རེད། ཆགས་ཀྱི་མི་འདུག་ཟེར་ལ་སྐད་ཆ་དེ་བཤད་རེད་ཁོ་ཚོ། དང་པོ་ནས་ཁོ་ཚོ་དེ་བཟོས་ཡོད་རེད་བ། སྤོས་ཡོང་འདུག་ཟེར་དུས་སྐབས་ལ་རྒྱ་གར་གཞུང་གི་དཔོན་པོ་དེ་ལབ་རེད། སྐད་ཆ་ག་རེ་ལབ་ཀྱི་ཡོད་རེད་ཟེར། ཁོ་ཚོ་ཆོས་ལུགས་ཉུང་ཉུང་ཅིག་ཨ་ནི་ག་པར་སྤོས་འགྲོ་དགོས་རེད་ཟེར། ཧིན་དུ་མང་པོ་ཡོད་ས་ནང་ལ་ཁ་ཆེ་དེ་གས་ག་པར་སྤོས་དགོས་རེད། ཁ་ཆེ་མང་པོ་ཡོད་ས་ནང་ཧིན་དུ་ག་པར་སྤོས་དགོས་རེད་ཟེར། དེ་འདྲའི་གི་ལུགས་སྲོལ་སྐད་ཆ་ཡོད། དེ་སྐད་ཆ་འདི་ནི་བཤད་མ་ཡོད་ཟེར། ཚོད་ལྟ་ཁོ་རང་བཏང་ཡོད་རེད། ད་དེ་འདྲའི་གི་སྐད་ཆ་བཤད་ཡོད་རེད་བ། ག་རེ་ཁོ་ཚོ་གི་ཤར་དགའ་ལྡན་རྣམ་པར་རྒྱལ་གླིང་དང་ཨ་ནི་ག་ས་ས་ཕོ་ཐོས་བསམ་ནོར་གླིང་གྲྭ་ཚང་གི་གྲྭ་པ་དེ་ཡི་ག་མེ་མདའ་དེ་དེ་རྩ་མེད་བཟོས་ནས་བསད་མེད་ཟེར་གི་ཡོད་རེད་པས། ད་གང་ལྟར་ཡང་ཅིག་ཆོས་དང་ཟང་ཟིང་གཉིས་ཀྱི་འབྲེལ་བ་བཅད་ཚར་བའི་རྗེས་ལ་གཞན་དག་ཐོབ་ཐང་སྤྲད་ཤག་ཟེར་ན་ཐོབ་ཐང་ག་གེ་ཅིག་མེད་བ། ཆོས་དང་ཟང་ཟིང་གཉིས་ལས་ལྷག་ག་ཅིག་ང་ཚོ་ཐོབ་ཐང་ག་གེ་ཅིག་ཡོད་མ་རེད། དེ་འབྲེལ་བ་ཅི་ཡིན་ལབ་རེད་བ། ད་ནི་དངོས་ཡོད་གནས་སྟངས་ཡང་ད་ལྟ་རྒྱ་གར་ལ་གནས་ཐུབ་ཡ་དེ་ཐོབ་ཐང་སྤྲད་ཡོད་ཟེར་ན་དེ་རྒྱ་གར་གཞུང་གི་ཐུགས་རྗེ་བཀའ་དྲིན་རེད། ད་མདོ་དེ་ནི་དེ་རེད་དོ། གྲངས་ཀ་གཅིག་པོ་རེད། ང་ནི་2008ལོ་ལ་ཨ་ནི་སྤོས་ང་ནི་ཡོད་རེད་བ། དེ་ནི་དེ་ཡང་ཤར་རྩེ་གྲྭ་ཚང་རིན་པོ་ཆེ་གི་བཅའ་ཁྲིམས་ལ་གང་ཡང་འགལ་མེད་པའི་ཐོག་ལ་ང་ཚོ་མི་བརྒྱ་དེ་600ལྷག་ཅིག་སྤོས་པ་རེད། དེ་ང་ཚོ་གི་སེམས་ནང་ལོགས་ལ་ཨ་ནི་ཅིག་བརྗེད་ཐབས་མེད་པའི་གི་སྡུག་བསྔལ་དང་བཟོད་ཐབས་མེད་པའི་དཀའ་ངལ་ཡིན་རེད་བ། བྱས་ཙང་དེ་འདྲའི་བྱས་པ་ལ་བརྟེན་ནས་ང་ཚོ་གིས་ཅིག་ག་ཟེར་དགོས་རེད། ག་དུས་ཡིན་ནའི་དུས་ནས་དུས་སུ་འབོད་སྐུལ་ཞུ་དགོས་ཡ། དེ་འདྲའི་ཅིག་གནས་སྟངས་དེ་འདྲ་ལ་བརྟེན་ནས་ཆགས་པ་རེད། ད་ལྟ་ཡིན་ནའི་སེམས་ནང་དེ་འདྲའི་སྡུག་བསྔལ་ཡོད་མཁན་གྲྭ་པ་ཨ་ནི་གྲངས་ཀ་མི་ཉུང་བ་ཞིག་ཡོད་རེད། དེ་ནི་དུས་ཁོ་རང་ཚོ་གིས་ཅིག་ཐོབ་ཐང་སྤྲད་ཡོད་ལབ་ཡ་ཞིག་འདུག་བ། ཐོབ་ཐང་སྤྲད་ཡས་ཀྱི་ག་གེ་ཅིག་ཡོད་མ་རེད། ཆོས་ཐོག་ལ་སྤྲད་མཐོང་མ་སོང་། ཡ་སྲིད་ཀྱི་ཐོག་ལ་ག་གེ་ཅིག་སྤྲད་མ་སོང་། འཚོ་བ་མཐུན་རྐྱེན་ཐོག་ལ་ཡིན་ན་ཨ་ནི་ཞྭ་གོས་ཅིག་དུས་ད་ལྟ་བར་དུ་སྤྲད་ནུས་ཡོད་མ་རེད། མཚམས་མཚམས་ཁོ་རང་ཚོ་གིས་ཅིག་ཀླན་ཀ་ཤོག་འདྲ་པོ་ལབ་ཀྱི་ཡོད་རེད། ཡང་ཀླན་ཀ་སྒྲུབ་པ་ཡིན་ན་ས་ཡིག་དང་དེ་འདྲའི་ མང་པོ་ཅིག་དགོས་པ་ལ་བརྟེན་དེ་འདྲ་བྱས་ནས་ཨ་ནི་ལེན་མཁན་ཡོད་མ་རེད་ལ། ཨ་ནི་ཅིག་རག་གི་འདུག་ལྟ་མཁན་ཡོད་མ་རེད། དུས་ད་ལྟ་བར་དུ་འཚོ་བ་རང་བྱུང་བྱས་ནས་རང་ཁ་རང་གསོ་བྱས་ནས་ལྷ་བླ་མ་བཀའ་དྲིན་ལ་བརྟེན་གྱིས་བསྡད་ཀྱི་ཡོད་རེད་བ། དེ་བྱས་ཙང་ཧྲག་ཏུ་ད་བསྡད་ཀྱི་འདུག་བསམ་བྱས། ད་ཁོ་རང་ཚོ་ཐོབ་ཐང་སྤྲད་ཀྱི་ཕ་ལ་བུ་འདི་ཆགས་ཀྱི་འདུག་ཅི་འདུག་ཟེར་ཁོ་རང་ཚོ་གི་སེམས་ཁྲལ་འདྲ་བོ་བྱེད་བསྡད་ཀྱི་འདུག་བ། དེ་ཚོ་ཁོ་རང་ཚོ་གི་ཐོབ་ཐང་སྤྲད་ནས་ཆགས་རྒྱུ་མ་རེད། རང་རང་སོ་སོ་གི་རྐང་པ་སྒང་ལངས་ནས་རང་རང་སོ་སོ་གི་ག་རེ་ཟེར་སྡུག་དཀའ་ལས་བརྒྱབ་ནས་ཅིག་རང་རང་སོ་སོ་གི་ཅིག་ག་རེ་ཟེར་དགོས་རེད་ད། ལྷ་དང་བླ་མ་བརྩིས། རང་རང་སོ་སོ་གི་དེ་བྱས་ཡོང་དུས་ཁོ་ཅིག་ག་རེ་གཏོར་བཤིག་ཐེབས་ཀྱི་མི་འདུག་བ། དེ་ཅིག་ཆགས་ཀྱི་ཡོད་རེད་མ་གཏོགས་བྱས་པས་ཁོ་རང་ཚོ་ལ་ཐོབ་ཐང་རག་པ་ཅིག་དུས་ནམ་ཡང་ང་མཐོང་མ་སོང་ཞེས་ཞུ་ཡ་ཡིན། ལགས་སོ། ད་ཀྱི་ཐོབ་ཐང་དེ་ཡང་བཞག་ནས་ཆོས་དང་ཟང་ཟིང་གཉིས་ཀྱི་འབྲེལ་བ་བཅད་ཚར་བའི་རྗེས་ལ་དེ་གཞན་དག་ཐོབ་ཐང་གང་ཡང་མེད་པ་ཅིག་རེད། ཆོས་ཀྱི་ཁོངས་ལ་འཛེམ་མེད་ད་ཆོས་ཡོངས་སུ་རྫོགས་པ་དེ་བསྡུས་པ་རེད། ཟང་ཟིང་ཟེར་དུས་ད་ཅིག་འཇིག་རྟེན་འདི་ལ་གནས་པའི་གི་ད་འཚོ་བ་ཡོངས་སུ་རྫོགས་པ་ཟང་ཟིང་ཐོག་ལ་འགོད་པ་རེད། འདུས་བསྡད་པ་རེད་བ། དེ་སོང་ཙང་ཆོས་དང་ཟང་ཟིང་གཉིས་འབྲེལ་བ་བཅད་བཞག་ད་ད་རུང་ཡང་གཞན་དག་ཅིག་གནང་ཡོད་ཟེར་ཡ་དེ་ཧམ་བཤད་རང་རེད་བསམ་གྱི་འདུག་ཐུགས་རྗེ་ཆེ། ལགས་སོ། ད་དེ་ནི་བྱང་ཨ་རིའི་དགེ་འདུན་གནས་ཆུང་འཛིན་སྐྱོང་ཚོགས་པ་གི་ཚོགས་གཙོ་ཟུར་པ་ཨ་ནི་དཔའ་བོ་བློ་བཟང་རྡོ་རྗེ་ལགས་ལ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ལགས་སོ། བཀྲ་ཤིས་བདེ་ལེགས། ད་དེ་ནས་ཁྱོད་རང་འཛམ་གླིང་ཡུལ་གྲུ་གང་ས་ལ་ཕེབས་པའི་རང་རང་སོ་སོ་གི་ཨ་ནི་སྦ་ཁུག་བཀྲོངས་བྱས་ནས་དཀའ་ལས་དེ་འདྲས་ཅིག་རྒྱག་གི་འདུག་རེད་བ། ད་དེ་འདྲས་ཅིག་མཐོང་ཡོང་དུས་ང་རང་ཚོ་ཡིན་ན་ཡང་ད་དཀོན་མཆོག་ཅིག་ད་ཅིག་བྱས་ནས་མ་གཏོགས་ང་ཚོ་བསྟན་པའི་གི་ཆེད་དུ་འཁོར་ལེན་ཅིག་དེ་འདྲས་ཅིག་བྱེད་ཀྱི་འདུག་བསམ་བྱས། ཨ་ནི་ཁྱོད་རང་གིས་ང་རང་ཚོ་ལ་ཡང་སེམས་ཤུགས་སྤར་ཡ་དང་དེ་འདྲས་ཡང་མང་པོ་ཅིག་ཡོང་གི་འདུག་ཁྱོད་རང་ཡིན་ན་ཡང་དེ་འདྲས་ཀྱི་བློས་གཏོང་ཆེན་པོ་བྱས་བྱས་ནས་ཨ་ནི་ཅིག་དཀའ་ལས་ཞེ་པོ་ཅིག་རྒྱག་གི་འདུག་དེའི་སྐོར་ཨ་ནི་ཅིག་དཀའ་ལས་རྒྱག་དགོས་ཀྱི་རྒྱུ་མཚན་འདྲ་བོ་དེ་ཨ་ནི་ཆུ་ཚོད་ཅིག་གསུང་རོགས་གནང་ཞེས་ཞུ་ཡ་ཡིན། ལགས་སོ། དང་པོ་དེ་ངས་ད་དེ་ན་ཧྥ་རན་སི་བསྟན་སྲུང་ཚོགས་པ་གི་ཚོགས་གཙོ་གཙོས་པའི་གི་དེ་ནས་ད་ལྟ་རྡོ་རྗེ་སྤུན་གྲོགས་རྣམ་པ་ཚོ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། དེ་ནས་དེ་ད་བདེན་པ་ར་སྤྲོད་དེ་སྤྱི་བཏང་2008ནས་ཅིག་བྱས་ཡོད་རེད། དེ་ནས་འོང་པཱ་ལགས་ལ་འཛོམས་ལྟར་བྱས་ཡོད་རེད། འཛོམས་ཆེ་ཟེར་མི་ད་སྟེང་གི་སྟོང་པ་བཞག་ཡོད་རེད། བཞག་ཡོད་རེད་དེ། དེ་ནས་རྡ་རམ་ས་ལ་གི་དེ་ནས་སྲིད་ཇུས་དེ་སྡུག་ཏུ་སྡུག་ཏུ་གཏོང་ནས་ད་ང་ཚོས་དེ་ནས་2008ལ་ད་དང་པོ་ཞུ་བྱས་ཡོད་རེད་ལ། དེ་ནས་འགོ་བཙུགས་ཏེ་དེ་ནས་ག་དུས་ཡིན་ན་དེ་ནས་སྤྱི་འཐུས་ཀྱི་ཚོགས་འདུ་ཚོགས་དུས་ཡིན་ན་དེ་ནས་སྤྱི་འཐུས་ཀྱི་དེ་ནས་གྲོས་ཚོགས་ནང་ལ་དེ་ནས་གྲོས་ཆོད་བཞག་དེ་ནས་ནང་པ་སངས་རྒྱས་དང་དེ་ནས་དགེ་ལུགས་པ་དང་ནང་པ་སངས་རྒྱས་ཆོས་ལུགས་གང་ཅི་གི་དེ་ནས་ཐོག་ལ་དེ་ནས་མཐའ་ཁང་ལ་དེ་ནས་ཆོག་གི་མེད་ལ། དེ་ནས་ཚང་མ་གི་ནང་ནས་དཔེ་ཡོད་ཟེར་ནས་ག་དུས་ཡིན་ན་དེ་རེད་གྲོས་ཆོད་རབ་དང་རིམ་པ་མང་པོ་བཞག་ཡོད་རེད། དེ་ནས་དེ་འདྲ་ཡིན་དུས་ད་ཅིག་ང་ཚོ་བོད་པ་ད་བོད་པ་ཡིན་པ་དེ་འཛམ་བུ་གླིང་སུ་རེད་ཅིག་གིས་དེ་ནས་བོད་པ་ང་ཚོ་གི་ཁུངས་གཅིག་དགོས་ཡ་ཡོད་མ་རེད་ལ། ཁོ་བོད་པ་ཡིན་པ་དེ་ཚང་མ་གིས་ཤེས་གི་ཡོད་རེད། དེ་ནས་དེ་ག་ནང་བཞིན་གྱི་ང་ཚོ་ད་ཅིག་ཆོས་ལུགས་པ་དེ་ནང་ནས་དགེ་ལུགས་པ་དེ་འདྲ་ཡིན་པ་དེ་སུ་གཅིག་གིས་ཁུངས་གཅིག་དགོས་གི་མ་རེད་ལ། དེ་ག་ནང་བཞིན་གྱི་ཁོ་རང་རྒྱུད་ནས་སུས་བལྟས་པས་ན་ཁོ་ཤེས་བསྡད་ཡ་ཅིག་ཆགས་བསྡད་རེད། དེ་དེ་ནས་དམིགས་སུ་བཀར་ནས་དེ་ཆེད་དུ་གསོལ་ནས་ད་ལྟ་ད་ཏཱ་ལའི་བླ་མ་གཙོས་བྱས་པའི་གི་དེ་ནས་ང་ཚོ་སྤྱི་ཚོགས་ནང་ནས་ད་ཆོས་དང་ཟང་ཟིང་གི་འབྲེལ་བ་བྱས་ན་འགྲིག་གི་མེད་ཟེར་ནས་དེ་ནས་ཁ་དང་ཁ་བ་དབྱེ་འབྱེད་བྱེད་དགོས་ཀྱི་ཡོད་ཟེར་ནས་སྣ་གཅིག་ཐོ་ཚུགས་བྱས་ནས་དོ་བྱས་ཡོད་རེད། འདི་འདྲ་བྱས་ཡོང་དུས་དེ་ནས་ད་ཅིག་ང་རང་གི་བསམ་ཚུལ་འདྲ་བོ་ག་རེ་ཡོད་ཟེར་བ་ཡིན་ན། ད་ཅིག་ང་ཚོས་དེ་འདྲ་བྱས་ནས་ཅིག་ཁོ་རང་ཚོ་གིས་ད་ཅིག་བསམ་མནོ་ཅིག་གཏོང་གི་རེད། ཨོ་ཙི་བྱེད་ཀྱི་རེད། སྡུག་གི་དེ་འདྲ་ད་བྱེད་ཀྱི་མ་རེད་ཟེར་ཟེར་གི་བསམ་མནོ་ད་བཏང་ནས་ལོ་20 30ལ་བསམ་མནོ་གཏོང་ནས་བསྡད་རེད་བ། དེ་འདྲ་ཡིན་དུས་ད་དུང་ཁོ་ཚོ་གིས་སྡུག་ཏུ་སྡུག་ཏུ་གཏོང་ནས་ད་ཅིག་ང་ཚོ་གི་ཆོས་ལུགས། ང་ཚོ་གི་བླ་རབས་བླ་བརྒྱུད། དེ་ག་ནང་བཞིན་གྱི་ང་རང་ཚོ་གི་རྒྱ་ཆེའི་མི་མང་ཡོངས་རྫོགས་དེ་རྩ་མེད་ཁོ་ན་གཏོང་ཡག་གི་དེ་ནས་འཆར་གཞི་དེ་རུ་བཞག་བསྡད་ཀྱི་ཡོད་དུས། ད་ཅིག་གི་ང་ཚོས་དེ་ནས་དམངས་གཙོ་གི་ལུང་པ། དེ་ག་ནང་བཞིན་གྱི་དེ་ནས་ཅིག་འགྲོ་བ་མིའི་ཐོབ་ཐང་དེ་ནས་ལོངས་སུ་སྤྱོད་ས་གི་དེ་ནས་ཅིག་ཨ་རི་རྒྱལ་ཁབ་དང་དེ་ནས་ཡོ་རོབ་རྒྱལ་ཁབ་དེ་འདྲའི་ནང་ལ་ཡོད་པ་ཡིན་དུས། རྡོ་རྗེ་སྤུན་གྲོགས་མ་ཉམས་པ་ཅིག་ཡོད་པ་ཡིན་དུས། ད་ང་ཚོས་དེ་ནས་རྐང་པ་ཁ་ལ་ང་ཚོ་ཡར་གྱི་ལངས་ནས་ང་རང་ཚོ་གི་དེ་ནས་བདེན་པ་གི་དེ་ནས་གསལ་བཤད་དེ་ཅིག་མ་བྱས་པ་ཡིན་པ་ན། འཛམ་གླིང་རྒྱ་ཆེའི་མི་མང་གི་མདུན་ལ་ཅིག་མ་བྱས་པ་ཡིན་པ་ན། དེ་ནས་ང་ཚོ་འདི་རུ་ཅིག་བསྡད་བསྡད་པ་ཡིན་ན། ད་སོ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 ་ལ་རང་ཤི་རྒྱག་པ་ནང་བཞིན་ཅིག་ཆགས་ས་རེད། དེ་ནས་དེ་ཆོས་དང་འཇིག་རྟེན་ག་རེ་གི་ཐོག་ནས་ཡིན་ན་ད་ཅིག་རྩ་མེད་ཁོ་ན་གཏོང་བསམ་མནོ་དེ་རུ་གཏོང་བསྡད་ཀྱི་ཡོད་དུས། ད་དེ་ང་ཚོ་ཅིག་བློས་གཏོང་ཅིག་བྱས་ན་དེ་ནས་གདོང་ལེན་བྱས་ན་མ་གཏོགས་འགྲིག་ས་མ་རེད་བསམ་ས་བསམ་མནོ་གཅིག་དེ་འཁོར་སོང་། དེ་ནས་དེ་ག་ནང་བཞིན་གྱི་ད་ཅིག་ལོ་རྒྱུས་ཀྱི་ནང་ནས་ཕར་ཅིག་བལྟས་པ་ཡིན་ན། དེ་ནས་དེ་སྔ་ད་ཅིག་ལོ་རྒྱུས་དེ་ཚོའི་ནང་ལ་ད་ལྟ་འོང་དུས། དེ་སྔ་ཆོས་ལུགས་མང་པོ་ཅིག་གི་ཐོག་ལ་དེ་འདྲའི་ང་ཚོ་ལ་བྱས་པ་ནང་བཞིན་བྱས་ནས་དེ་ནས་གཉའ་ཐག་ནས་རྡོག་རྫིས་གཏོང་ནས་དེ་འདྲའི་རྐྱང་རྐྱང་བྱས་ནས་དེ་ནས་རྩ་མེད་བཏང་བཞག་དེ་ནས་པིག་ས་ནས་སྤེལ་བཞག་དེ་ནས་དགེ་འདུན་མང་པོ་དེ་ནས་ཆོས་སྐད་གྲགས་དེ་འདྲའི་གི་དེ་ནས་ཅིག་དབྱེ་འབྱེད་ཀྱི་ལས་ཀ་མང་པོ་བྱས་ནས་སྡུག་པོ་མང་པོ་གཏོང་འདུག་བ། དེ་འདྲ་བྱས་ཡོང་དུས་ད་ཅིག་ད་ལྟ་ང་ཚོ་གི་ཐོག་ལ་ད་རྡོག་རྫིས་གཏོང་གི་ཡོད་རེད་དེ། རེད། ང་ཚོས་གི་འདི་གདོང་ལེན་ཧྲ་ཐག་ཐག་ཡག་པོ་ཅིག་བྱེད་ཐུབ་པ་ཡིན་ན། དེ་ནས་ཡང་མ་འོངས་པ་ལ་བོད་པ་དེ་ནས་ས་ཡ་6་ཡོད་ན་རེད། བདུན་ཡོད་ན་རེད། ཆོས་ལུགས་ཁག་བཞི་ཡོད་ན་རེད། ལྔ་ཡོད་ན་རེད། དེ་འདྲའི་སུ་འདྲ་ཅིག་གིས་དེ་ནས་གཉའ་ཐག་ནས་རྡོག་རྫིས་གཏོང་མ་ཐུབ་པ་ཅིག་གིས་དེ་ནས་རང་དབང་ཆ་ཚང་ཅིག་ལོངས་སྤྱོད་ཡག་གི་དེ་ནས་ཐབས་སྟངས་ཅིག་རག་ས་རེད། བོད་པ་དེ་ནས་མི་རེ་ངོ་རེ་ནས་ཁོ་ཅིག་ཁ་ཙམ་ཅིག་གི་དམངས་གཙོ་མ་ཡིན་པ་གི་དོན་དམ་པའི་གི་དམངས་གཙོ་གི་ཐབས་སྟངས་དེ་རག་ས་རེད། དེ་ནས་རག་དགོས་ཡ་དེ་གལ་ཆེན་པོ་རེད་ཡ། དེ་འདྲ་ཡིན་དུས་དེ་ནས་ཅིག་ང་ཚོ་ཡིན་གཅིག་མིན་གཉིས་ཀྱི་གདོང་ལེན་བྱེད་པ་ཡིན་པས་ན། ད་ལྟ་ང་ཚོ་ལ་འཕྲད་པའི་དཀའ་ངལ་དེ་དེ་རེད་དེ། བོད་མི་མང་ཆོས་ལུགས་ཡོངས་རྫོགས་ཚང་མ་ལ་ཕན་ཐོགས་ཆེན་པོ་ཅིག་ཡོང་ས་རེད། དེ་འདྲ་ཡིན་དུས་ང་ཚོ་དེ་ད་ལྟ་ཅིག་དམངས་གཙོའི་རྒྱལ་ཁབ་ནང་ལ་ཡོད་པ་ཡིན་དུས་ཁོ་ཅིག་བློས་གཏོང་ག་འདྲ་ཅིག་བྱེད་དགོས་བྱུང་ན་ཅིག་བློས་གཏོང་ཅིག་བྱས་ན་ལས་ཀ་ཅིག་བྱས་ན་མ་གཏོགས་འགྲིག་ས་མ་རེད་བསམ་ནས། དེ་ནས་བསམ་བློ་གཏིང་ཁོག་པའི་གི་ཐོག་ནས་ད་2013་གི་སྤྱི་ཟླ་5་པ་གི་ནང་ནས་འགོ་བཙུགས་པ་རེད། འགོ་བཙུགས་པ་རེད་ལ། ད་དེ་དུས་ཀྱི་ང་ཚོ་འགོ་བཙུགས་དུས་དཀའ་ངལ་ཏོག་ཙམ་ཏོག་ཙམ་འཕྲད་ཡོད་རེད་དེ། དེ་ནས་ང་ཚོ་རྒྱ་ཆེའི་མི་མང་ཚང་མ་གིས་དངོས་གནས་དྲང་གནས་ཀྱི་ལས་ཀ་འདི་ཁུངས་འཁྱོལ་བའི་ལས་ཀ་བྱེད་དོ། དེ་ནས་བོད་རྒྱ་ཆེའི་མི་མང་ཆོས་ལུགས་ཡོངས་རྫོགས་ལ་ཕན་པའི་ལས་ཀ། དེ་ནས་ང་རང་ཚོ་ལ་ད་ལྟ་དཀའ་ངལ་འཕྲད་བསྡད་པ་ཡིན་དུས། དེ་ནས་ང་རང་ཚོ་གི་དེ་ནས་བསྟན་པ་འདི་ལ་ཡིན་ན་ད་ཅིག་བསྟན་པ་སྲུང་ཟེར་ན་མི་འདུག་སྐྱོབ་ཟེར་ན་མི་འདུག་སྤེལ་ཟེར་ན་མི་འདུག་ད་ཅིག་དེ་འདྲའི་གི་ཐོག་ལ་དེ་ནས་ལས་ཀ་འདི་དངོས་གནས་དྲང་གནས་ཀྱི་ཁ་ཡོད་ལག་ཡོད་ཀྱི་དོན་འབྲས་དང་ལྡན་པ་ཅིག་རེད་ཡ་བསམ་ས་གི་དེ་ནས་བསམ་བློ་གཏོང་མཁན་མང་པོ་ཅིག་བྱུང་བའི་རྒྱུ་མཚན་ལ་བརྟེན་ན། དེ་ནས་ཁོ་ཅིག་ལས་འགུལ་ཐེངས་མ་རེ་རེ་སྤེལ་ཡོང་དུས་མི་མང་དུ་མང་དུ་མང་དུ་འགྲོ་ནས། དེ་ད་ལྟ་འཛམ་གླིང་ཡུལ་གྲུ་ག་ས་ག་ལ་ད་ལས་འགུལ་རྒྱ་ཆེན་པོ་གཏིང་ཟབ་པོ་སྤུས་དག་པོ་ཞེ་དྲག་སྤེལ་ཐུབ་ཡོད། དེ་ནས་ལས་འགུལ་དེའང་དེ་ནས་ང་ཚོ་གི་ད་ཅིག་ཁོ་རང་ཚོ་གི་ཅིག་ང་ཚོ་གི་ཐོག་ལ་དེ་ནས་ཏཱ་ལའི་གི་ལྷ་དང་རྒྱུ་རྐྱེན་གཉིས་ཀྱིས་དེ་ནས་ང་ཚོའི་ཐོག་ལ་ད་ཅིག་རྣམ་འགྱུར་སྡུག་ཅག་ཞེ་དྲག་སྟོན་གི་ཡོད་རེད་དེ། ང་ཚོ་གི་དེ་ནས་འཚེ་མེད་ཞི་བའི་ལྟ་གྲུབ་རང་གི་ཐོག་ནས་དེ་ནས་ད་ལྟ་བླ་མ་གོང་མ་རྣམ་པ་གིས་དེ་ནས་བཀའ་དེ་ག་རང་རེད། ཅིག་བོད་རྒྱ་ཆེའི་མི་མང་དེ་ལ་དེ་ནས་ང་ཚོ་རྣམ་འགྱུར་བསྟན་དགོས་ཡ་ཡོད་མ་རེད། ང་ཚོ་བོད་རིགས་སྤུན་ཟླ་གཅིག་པ་རེད། དེ་འདྲ་ཡིན་དུས་ཁག་ཡོད་མ་རེད། དེ་འདིའི་ལས་ཀ་བྱེད་མཁན་དེ་སྐུ་སྒེར་ཡིག་ཚང་ད་ཅིག་དགའ་ལྡན་ཕོ་བྲང་ཟེར་ན་མི་འདུག་ཏཱ་ལའི་བླ་མ་གི་ཡིག་ཚང་དེ་རང་ཡིན་དུས། དེ་ནས་ཏཱ་ལའི་ཁོ་རང་རང་ལ་དེ་ནས་ང་ཚོ་གི་སྐད་རྒྱག་ཡ་དང་དེ་ནས་བདེན་པ་ར་སྤྲོད་བྱེད་ཡ་དེ་རེད་མ་གཏོགས། བོད་རྒྱ་ཆེའི་མི་མང་ལ་ང་ཚོ་སུ་གཅིག་གི་རྣམ་འགྱུར་འདྲ་མ་འདྲ་བསྟན་ན་འགྲིག་གི་མ་རེད་ལ། བསྟན་དགོས་ཡ་ཡོད་མ་རེད། ཁོ་ཚོ་ལ་ཁག་ཡོད་མ་རེད། ང་ཚོ་ཡིན་ན་སྔོན་མ་དེ་མགོ་སྐོར་གཏོང་དུས་ཐབས་པའི་གི་རྐྱེན་བྱས་ན། ང་ཚོ་གི་ཅིག་ཏཱ་ལའི་གི་ཁ་ལ་རྒྱུག་ནང་ཅིག་དེ་འདྲའི་གི་ལོ་མང་པོ་གི་རིང་ལ་ལས་ཀ་འདྲ་མ་འདྲ་ད་མང་པོ་བྱས་ཡོད་རེད། དེ་འདྲ་ཡིན་དུས་དེ་འདྲ་ཅིག་ཁོ་ཚོ་དེ་ནང་གི་མགོ་འཁོར་དུ་ཡོད་རེད། དེ་ཡིན་དུས་ང་ཚོ་བདེན་པ་ར་སྤྲོད་བྱས་ན་དེ་ནི་ཏཱ་ལའི་ཁོ་རང་རང་ལ་བདེན་པ་ར་སྤྲོད་བྱེད་ཡ་རེད་མ་གཏོགས། བོད་རྒྱ་ཆེའི་མི་མང་ལ་དེ་ནི་ཅིག་རྣམ་འགྱུར་འདྲ་མ་འདྲ་བསྟན་ཡ་དང་ཅིག་དེ་འདྲའི་སྐད་ཆ་འདྲ་མ་འདྲ་བཤད་ཡ་དང་དེ་འདྲའི་རྩ་བ་ཉིད་ནས་བྱེད་ཡ་ཡོད་མ་རེད་ཟེར་ནས་བླ་མ་རྣམ་པ་རེད། དེ་ག་ནང་བཞིན་གྱི་མི་རྒན་པ་ཐམས་ཅད་རེད། ཚང་མ་གིས་དེ་ནས་ག་དུས་ཡིན་ན་བཀའ་སློབ་ལམ་སྟོན་དེ་འདྲ་ཡོད་རེད། དེ་འདྲ་ཡིན་དུས་ང་ཚོ་ཅིག་དེ་ཚོ་སེམས་ལ་བཞག་པའི་གི་ཐོག་ནས་འཚེ་མེད་ཞི་བའི་ལྟ་གྲུབ་རང་གི་ཐོག་ནས་དེ་འདྲ་ཅིག་དམངས་གཙོ་གི་སྒྲིག་དང་ཁྲིམས་དང་མཐུན་པའི་གི་ཐོག་ནས་ད་བདེན་པ་ར་སྤྲོད་འོ་ཐུག་བྱས་བསྡད་ཀྱི་ཡོད་རེད། དེ་ཕན་ཐོགས་ཆེན་པོ་འདུག་བསམ་བསམ་འདྲ་པོ་དེ་འདྲ་དྲན་གྱི་འདུག་ལགས་སོ། བཀའ་དྲིན་ཆེ། ཨ་ནི་བཀའ་སློབ་ཡག་པོ་ཞེ་དྲག་གནང་། ཐུགས་རྗེ་ཆེ་གནང་། ཨ་ནི་བསྐྱར་དུ་ཡང་མཇལ་ཆོག་པ་ཅིག་ཞུ་ཡ་ཡིན། ཨ་ནི་ཟླ་བ་བསོད་ནམས་རྡོ་རྗེ་ལགས་བཀྲ་ཤིས་བདེ་ལེགས་ཅན་ཞུ་གི་ཡོད། དེ་ནས་ད་ཁྱོད་རང་ད་རེས་འདི་ནང་ལ་ཡ་ཅིག་བདེན་པའི་ར་སྤྲོད་ལ་མཉམ་ཞུགས་བྱས་བྱས་དེ་ནས་གི་བཅར་ཐེངས་མང་པོ་བྱས་བཞག་དེ་ནས་དེ་ལ་ཡ་ཅིག་ཞུ་དགོས་ཀྱི་རྒྱུ་མཚན་འདྲ་བོ་ཅིག་གསལ་བཤད་ཅིག་གནང་རོགས་གནང་ཞུ་ཡ་ཡིན། ཨོ་ལགས་སོ། ད་དེ་རེད། འཇར་མ་ནི་ལ་ཏཱ་ལའི་བླ་མ་ལ་བདེན་པའི་ར་སྤྲོད་བྱེད་ཡག་གི་དེ་དང་བསྟུན་པའི་ཨ་ནི་ཡུ་རོབ་བོད་ཀྱི་དམངས་ཁྲོད་ཁ་ཐུག་གི་ཨ་ནི་དེ་རེད། ང་རང་ལ་སོ་སོ་གི་མྱོང་ཚོར་ཨ་ནི་ག་རེ་ཡོད་ཞེས་དེ་གོ་སྐབས་དེ་འདྲ་གནང་བ་དེ་ལ་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞེས་ཞུ་ཡ་ཡིན། ཨ་ནི་དེ་རེད། དེ་ཡོང་དགོས་ཡ་དང་ཨ་ནི་སྔར་ཨ་ནི་དེ་འདྲའི་གི་ཤིང་ཅིག་མང་པོ་ཅིག་བདེན་པའི་ར་སྤྲོད་ལ་བཅར་དགོས། སོ་སོ་གི་མི་རྒྱུ་སོ་སོ་གི་འགྲོ་སོང་བཏང་བྱས་ནས་ཡོང་དགོས་ཡ་གི་ད་གཙོ་བོ་ཆེ་ཤོས་དེ་ག་རེ་རེད་ཟེར་ནས། ད་དེ་རིང་དུས་ཚོད་འདི་ནང་ལོགས་ལ་ཡ་མགོ་ཏཱ་ལའི་བླ་མ་ཉར་ཡ་བྱས་ནས་ཨ་ནི་དེ་ནས་ད་དཔོན་ངན་གྱི་བསྟན་པ་བཟུང་མི་ངན་ལམ་འགྲོ་རྒྱུག་འོ་དེ་འདྲའི་གི་དཀའ་ངལ་མང་པོ་ལས་གཅིག་ལས་སྤྲད་ནས་ང་རང་ཚོ་གི་དཀའ་ངལ་འཕྲད་ས་དེ་ང་རང་ཚོ་བོད་མི་རིགས་ཀྱི་ནང་ལོགས་ལ་ཨ་ནི་ཅིག་དུས་ཚོད་ཐོག་ལ་ཡ་དཀའ་ངལ་ཆེན་པོ་ཅིག་སྤྲད་ངོས་སོང་ཙང་ང་དེ་འདྲའི་གི་ཐོག་ལ་ཨ་ནི་ཡོང་གི་ཡོད། ལགས་སོ། ཐུགས་རྗེ་ཆེ་གནང་། ཐུགས་རྗེ་ཆེ་གནང་། ད་དེ་ནས་བསྟན་འཛིན་ཉི་མ་ལགས། དེ་ནས་ཁྱོད་རང་ཨོ་སི་ཀྲོ་ལི་ཡ་ནས་ཕེབས་པའི་ཨ་ནི་ད་བདེན་པའི་ར་སྤྲོད་འདི་ལ་ཕེབས་པ་རེད་བ། དེ་ནས་ཁྱོད་རང་གིས་བདེན་པའི་ར་སྤྲོད་འདི་ལ་ཡ་ཕེབས་དགོས་ཡ་གི་ཨ་ནི་རྒྱུ་མཚན་འདྲ་པོ་ཅིག་བཤད་རོགས་གནང་ཞེས་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་ཆེ། ད་ཨ་ནི་བོད་རིགས་ཀྱི་ཡུ་རོབ་ནང་བཞུགས་མཁན་གྱི་བོད་རིགས་ཀྱི་དམངས་ཁྲོད་ཁ་ཐུག་ཡང་དེ་ཚོ་གི་དེ་གོ་སྐབས་ཐུང་ཐུང་དེ་འདྲ་ཅིག་སྤྲད་པ་ཐུགས་རྗེ་ཆེ་ཞུ་གི་ཡིན། དེ་གང་ཡིན་ཟེར་ན་ང་འདི་ལ་ཡོང་དགོས་པའི་རྒྱུ་མཚན་དེ་སོ་སོ་རང་ཉིད་རྩ་བའི་བླ་མ་དང་སོ་སོ་རང་ཉིད་ཀྱི་ཨ་ནི་ལས་རྒྱུ་འབྲས་གཞིར་བཞག་བྱས་ཏེ་ཡོང་བསྡད་མཁན་དེ་འདྲ་ཅིག་ཡིན། དེ་ག་རེ་ཡིན་ཟེར་ན་ཏཱ་ལའི་བླ་མ་གིས་ང་རང་ཚོ་བོད་རིགས་ཀྱི་སྤུན་ཟླ་གི་ནང་ལོགས་ལ་ཨ་ནི་ག་རེ་ཟེར་ན་ཆོས་དང་ཟང་ཟིང་གི་འབྲེལ་བ་བཅད་ཡག་ཨ་ནི་ང་རང་ཚོ་གི་བླ་མ་བསམ་གྱིས་མི་ཁྱབ་པ་དེ་ཚོ་དངོས་གནས་དྲང་གནས་ཨ་ནི་ ལམ་ལོག་པ་ལ་འགྲོ་མཁན་རེད། རྐྱང་རྐྱང་སྐྱག་རྫུན་རྐྱང་རྐྱང་བཤད་དེ་ད་དེ་འདྲའི་འདྲ་པོ་བཤད། ད་ཏཱ་ལའི་བླ་མ་ཁྱེད་རང་སྐུ་མཁྱེན། ད་དེའི་སྐོར་ལ་དངོས་གནས་དྲང་གནས་སྐྱག་རྫུན་རྩ་བ་ཉིད་ནས་མ་བཤད་རོགས་བྱེད་ཟེར། ང་རང་གི་བོད་རིགས་ཀྱི་སྤུན་ཟླ་དེ་ཚོ་ཆོས་སྐྱོང་རྡོ་རྗེ་ཤུགས་ལྡན་བསྟེན་མཁན་ཡིན་ན་འདྲ་མ་བསྟེན་མཁན་ཡིན་ན་འདྲ། དེའི་བར་ལ་མཐུན་སྒྲིལ་ཅིག་ཡག་པོ་ཅིག་བཟོ་རོགས་བྱེད་ཟེར་མཁན་འདི་ལ། ད་ང་རང་ཚོ་སོ་སོ་ལ་བདེན་པ་དེ་འདྲ་ཅིག་ཡོད་པ་ཡིན་ཙང་སྤོབས་པ་གི་ཐོག་ནས་ཨ་ནི་དངོས་སུ་བསྟན་པ་དེ་འདྲ་ཅིག་ཡིན། ད་ཨོ་སི་ཀྲི་ཡ་འདི་ལ་ཧ་མ་གོ་མཁན་ཟེར་ཞེ་དྲག་མེད། ང་ཚང་མ་གི་ཧ་གོ་གི་ཡོད། ཞེད་སྣང་བྱེད་གི་ད་སྤང་བྱ་ད་ང་རྩ་བ་ཉིད་ནས་མེད། ག་རེ་ཟེར་ན་སོ་སོ་རང་ཉིད་ལ་བདེན་པ་ཅིག་ཡོད་དེ་རེད་བ། དེ་བདེན་པ་དེ་ཡོད་དེ་ཨ་ནི་ག་རེ་ཟེར་ན་འདི་ལ་བཅར་ཡིན་མ་གཏོགས་བདེན་པ་མེད་ན་ང་འདི་རྩ་བ་ཉིད་ནས་ག་རེ་ཟེར་ན་ང་རྩ་བ་ཉིད་ནས་ཡོང་གི་མ་རེད། ད་འདི་ན་ད་ཁོ་ཚོ་གི་མ་བི་རྐྱང་རྐྱང་བཤད་དེ་ང་རང་ཚོ་གི་ལྷ་བསྟེན་མཁན་དེ་ཚོ་ལ་དངོས་གནས་དྲང་གནས་མི་དཀར་པོ་ལ་ཞྭ་མོ་ནག་པོ་རྐྱང་རྐྱང་གཡུག་འོ་དེ་འདྲའི་རྐྱང་རྐྱང་བཤད་དེ་ད་ག་རེ་ཟེར་ན་ང་ཚོ་ཡོང་དགོས་ཀྱི་རྒྱུ་མཚན་བོད་རིགས་སྤུན་ཟླ་མང་པོ་ཞེ་པོ་ཅིག་ཕེབས་ཏེ་ཤག་ང་རང་ཚོ་གི་ཆོས་སྐྱོང་རྡོ་རྗེ་ཤུགས་ལྡན་བསྟེན་མཁན་དེ་ཚང་མ་གཅིག་པ་གཅིག་རྐྱང་རེད། འདི་ལ་ཡོང་དགོས་དོན་དག་དེ། འོ་དེ་འདྲའི་འདྲ་པོ་ཅིག་ལགས་སོ། ཐུགས་རྗེ་ཆེ། བློ་བཟང་ཉི་མ་ལགས། ཨ་ནི་བཀྲ་ཤིས་བདེ་ལེགས་ཅིག་ཞུ་ཡོད། ད་ཁྱེད་རང་ཡང་2008ནས་དུས་ད་ལྟ་བར་དུ་ཨ་ནི་ཅིག་བདེན་པའི་ར་སྤྲོད་ཐོག་ལ་གང་ཅིག་ཐོག་ལ་ཡང་དཀའ་ལས་བརྒྱབ་བསྡད་མཁན་ཅིག་རེད། དེ་ནས་ཁ་སང་ཨ་ནི་སྐུ་སྒེར་ཡིག་ཚང་གི་ཐོག་ལ་དེ་ནས་ལྷ་དེ་ཉིད་ངོར་གས་བཀོད་ཅིག་བྱས་མེད་ཟེར་ཅིག་ཁོ་ཚོ་གི་སེམས་ཁ་གསལ་བསྒྲགས་དེ་འདྲ་ཅིག་བྱེད་ཀྱི་ཡོད་རེད། དེ་ནས་དེའི་སྐོར་ཨ་ནི་ཁྱོད་རང་གས་གས་བྱས་ཡོད་མེད་དང་དེའི་སྐོར་ཨ་ནི་རྒྱུ་མཚན་ཅིག་གསུང་རོགས་གནང་ཟེར་ཞུ་ཡ་ཡིན། ཨོ་ལགས་སོ། ཐུགས་རྗེ་ཆེ། ད་ཡིན་དེ་ཡིན། ཨ་ནི་2008ནས་ད་ལྟ་མ་གཏོགས་ཨ་ནི་ང་ཚོ་དེ་འདྲའི་བདེན་པའི་ར་སྤྲོད་ལ་གང་གང་ལ་འགྲོ་དགོས་པའི་དཀའ་ངལ་དེ། ཨ་ནི་1996ནས་ཨ་ནི་ཏཱ་ལའི་བླ་མ་གིས་ཨ་ནི་ལྷ་དེ་བསྟེན་དགོས་འདུག་ཟེར་ནས་ང་ཚོ་མི་གྲངས་11ཅིག་མར་ཕུད་པ་རེད་རོ། ཨ་ནི་མི་གྲངས་11ནང་ལ་གཅིག་ང་ཡོད། ཨ་ནི་དེ་ག་རེ་བྱས་ཟེར་ཕུད་པ་རེད་ཟེར་ན་ང་ཚོ་གྲྭ་ཚང་གི་ཁྲིམས་སྒྲིག་འཛུགས་དང་གྲྭ་ཚང་གི་སྒྲིག་གཞི་དང་ཨ་ནི་ང་རང་ཚོ་གྲྭ་བའི་གི་སྡོམ་པ་ལ་ཅིག་འགལ་མེད་རོ། ཨ་ནི་ལྷ་དེ་བསྟེན་རེད་ཟེར་ན་ཨ་ནི་ཁོ་ཏཱ་ལའི་བླ་མ་གིས་ང་ཚོ་དེ་མ་ཉེས་ཁ་གཡོག་བྱས་ནས་ཨ་ནི་ང་ཚོ་དེ་འདྲའི་སྤྱི་ཚོགས་དེ་དེ་འདྲ་ཟེར་ཕུད་པ་རེད། ཨ་ནི་ཁོས་ད་ལྟ་འཛམ་གླིང་འདིའི་ཐོག་ལ་ཨ་ནི་དེའི་ཁ་འདི་ལ་ག་རེ་ཟེར་རེད། ང་ཚོ་ལ་ག་གེ་བྱས་མེད་ལྟ་མེད། ཨ་ནི་ཕལ་ཆེར་བོད་པའི་སྤྱི་ཚོགས་ནང་ལོགས་ལ་ཅིག་བཤད། ཕྱི་རྒྱལ་ལུང་པ་ནང་ཅིག་བཤད། ཁ་གཉིས་བཤད་ན་ང་ཚོ་མི་མང་ལ་དཀའ་ངལ་དེ་འདྲ་ཅིག་འཕྲད་ཙང་ཨ་ནི་ད་རེས་ང་ཚོ་ཡོང་དགོས་པ་རྒྱུ་མཚན་དང་གནས་སྟངས་ཅིག་དེ་འདྲ་ཅིག་རེད་བ། ཨ་ནི་གཉིས་ལ་ང་ཚོ་ག་རེ་ཟེར་ན་གྲྭ་ཚང་དང་ཨ་ནི་གཞན་པ་ཅིག་ལ་ག་གེ་ཅིག་བཙུགས་ཡ་ག་ཟེར་མེད་རེད་བ། ཡིན་ན་ང་ཚོ་ལ་ད་ལྟ་དཀའ་ངལ་སྤྲད་བཞག་པ་དེ་ཏཱ་ལའི་ཁོ་རང་རང་ཡིན་མ་གཏོགས་གཞན་པ་ལ་ང་རང་སྒེར་ང་རང་ངོས་ལ་ཡིན་ན་ཅིག་བཙུགས་ཡ་ཟེར་དམིགས་བསལ་ཟེར་ག་གེ་ཅིག་མེད། འོ་དེ་འདྲ་ཅིག་